ཚིག་ལ་སོགས་པའི་གཟུངས་བཤད་པའི་སྐབས་སུ་གཟུངས་བཞི། གཟུངས་བཞི། གཟུངས་བཞིའི་མཐའ་དཔྱད་པ་ལ། མཚན་ཉིད་དབྱེ་བ་ས་མཚམས་གསུམ་ལས། ད་གཟུངས་ཟེར་དེ་སྐད་ཅིག་བྱུང་བ་རེད། མདོར་ན་གཟུངས་ཟེར་དེ། དམ་པའི་ཆོས་མ་བརྗེད་པར་འཛིན་ནུས་པའི་དྲན་པ་གཅིག་ལ་གཟུངས་ཟེར་གྱི་ཡོད་རེད། ད་དེ་ལྟ་བུའི་གཟུངས་ཀྱི་མཐའ་དཔྱད་པ་ལ། གཟུངས་བཞིའི་མཐའ་དཔྱད་པ་ལ། གཟུངས་བཞིའི་མཚན་ཉིད། གཟུངས་བཞིའི་དབྱེ་བ། གཟུངས་བཞིའི་ས་མཚམས་དང་གསུམ་ཡོད་པ་ལས་དང་པོ་གཟུངས་བཞིའི་མཚན་ཉིད་བཤད་པ་ལ། དེ་ནི་ཚིག་གི་གཟུངས་ཀྱི་མཚན་ཉིད། དོན་གྱི་གཟུངས་ཀྱི་མཚན་ཉིད། སྔགས་ཀྱི་གཟུངས་ཀྱི་མཚན་ཉིད། བཟོད་པའི་གཟུངས་ཀྱི་མཚན་ཉིད་ཟེར་ད་གཟུངས་བཞིའི་མཚན་ཉིད་རིམ་པ་བཞིན་དུ་བཤད་དུས། དང་པོ། ཚིག་གི་གཟུངས་ཟེར་དེ་རེད། གསུང་རབ་ཡན་ལག་12ཀྱི་ཟེར་དུས། གསུང་རབ་ཡན་ལག་12ཀྱི་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། གསུང་རབ་ཡན་ལག་12གང་རུང་གི་ཟེར་ལབ་དགོས་རེད་གསུངས་འདུག་ཞེས་གསུང་རབ་ཡན་ལག་12བྱས་ཀྱི་དེ་རྟགས་བརྒྱབ། དེའི་ཚབ་ལ་གང་རུང་གང་རུང་གི་ཟེར་གང་ང་གང་རུང་ང་རུང་ག་རྒྱུ་གི་གང་རུང་གི་ཚིག་དོན་མི་བརྗེད་པར་འཛིན་ནུས་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་རེད་ཟེར་བ་རེད། མདོར་ན། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཡན་ལག་12ཡོད་པའི་ནང་ནས་གང་རུང་གཅིག་གི་ཚིག་གང་རུང་གཅིག་གི་ཚིག་མ་བརྗེད་པར་བློ་ལ་དྲན་ནས་རྟག་ཏུ་ཡོད་པ་དེ་ལ་ཚིག་གི་གཟུངས་ཟེར་གྱི་རེད་ཟེར་བ་རེད། མདོར་ན། ཚིག་སངས་རྒྱས་ཀྱིས་གསུངས་པའི་མདོ་གི་ཚིག་རྩ་བ་ནས་མ་བརྗེད་པར་སེམས་ཐོག་ལ་ཡོད་པའི་དྲན་པ་དེ་ལ་དེ་ནས་ཚིག་གི་གཟུངས་ཟེར་གྱི་རེད། ཁོ་རང་གི་རོགས་པ་དབང་དུ་བྱས་ན་ཤེས་རབ་མཚུངས་ལྡན་དུ་བཅས་པ་ཡོད་རེད་ཟེར་གྱི་རེད། གཙོ་བོ་དེ་དྲན་པའི་ཐོག་ལ་འགྲོ་དགོས་རེད། ད་མདོར་ན། སངས་རྒྱས་ཀྱིས་གསུངས་པའི་ཆོས་རྣམས་ཀྱི་ཚིག་མ་བརྗེད་པར་བློ་ལ་རྟག་ཏུ་ཡོད་པའི་དྲན་པ་དེ་ལ་ཨ་ནི་ཚིག་གི་གཟུངས་ཟེར་གྱི་རེད། འདི་ལབ་ནས་འགྲིག་གི་རེད། ཡང་ན་གསུང་རབ་ཡན་ལག་12། གསུང་རབ་ཡན་ལག་12གང་རུང་གི་ཚིག་རྩ་བ་ནས་མ་བརྗེད་པར་བློ་ལ་རྟག་ཏུ་འཛིན་ཅིང་ཡོད་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ལ་ཚིག་གི་གཟུངས་ཟེར་གྱི་རེད། གོ་བདེ་བོ་བྱས་ན་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཚིག་རྩ་བ་ནས་མ་བརྗེད་པར་སེམས་ཐོག་ལ་ཉར་བསྡད་པའི་དྲན་པ་དེ་ལ་ཨ་ནི་ཚིག་གི་གཟུངས་ཟེར་གྱི་རེད། དེ་ལྟ་བུའི་དྲན་པ་དེ་མཉམ་དུ་ཤེས་རབ་ཡོད་རེད། སེམས་སེམས་བྱུང་བ་ཡོད་རེད། འདི་ཚོ་ཚང་མ་དྲན་པ་དང་མཉམ་དུ་ཡོད་པའི་ཤེས་རབ། ཨ་ནི་སེམས་སེམས་བྱུང་གཞན་དག་ཚང་མ་ཡང་དེ་ནི་ཚིག་གི་གཟུངས་ཆགས་ཀྱི་རེད་ཟེར་གྱི་རེད། རེད་བ། དེ་ཡིན་དུས་དཔེར་ན་མདོ་སྡེ་དབྱིག་གཉེན་ལུང་བསྟན་དང་ཟེར་ན་གསུང་རབ་ཡན་ལག་12བྱུང་བ་རེད། གོང་དུ་ཕྱིན་སོང་། གསུང་རབ་ཡན་ལག་12གང་རུང་གི་ཚིག་ཚིག་དང་དོན་གཉིས་ཡོད་པ་ནི་ཚིག་དེ་རེད། ཚིག་དེ་མ་བརྗེད་པར་བློ་ལ་འཛིན་ནུས་པ། བློ་ལ་རྟག་ཏུ་ཉར་ཐུབ་པའི་དྲན་པ། འཛིན་ནུས་པ་ཟེར་ན་ཉར་ཐུབ་པའི་དོན་དག་རེད། ཨ་ནི་སངས་རྒྱས་ཀྱིས་གསུངས་པའི་མདོ་གི་ཚིག་མ་བརྗེད་པར་བློ་ལ་རྟག་ཏུ་ཉར་ཐུབ་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ལ་ཚིག་གི་གཟུངས་ཟེར་གྱི་རེད་ཟེར་བ་རེད། ད་དོན་གྱི་གཟུངས། དེའི་དོན་མི་བརྗེད་པར་འཛིན་ནུས་པའི་དྲན་པ་སོགས་དང་ཟེར་དུས། ཨ་ནི་གསུང་རབ་ཡན་ལག་12གང་རུང་གི་མདོ་ཡི་དོན་མ་བརྗེད་པར་སེམས་ལ་མ་བརྗེད་པར་རྟག་ཏུ་འཛིན་ནུས་པ་རྟག་ཏུ་ཉར་ཐུབ་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ལ་དོན་གྱི་གཟུངས་ཟེར་གྱི་རེད་ཟེར་བ་རེད། མདོར་ན་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོ་གི་དོན་དག་གང་དང་གང་ཡིན་པ་དེ་ཚོ་མ་བརྗེད་པར་སེམས་ལ་རྟག་ཏུ་ཉར་ཐུབ་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ལ་དོན་གྱི་གཟུངས་ཟེར་གྱི་རེད་ཟེར་བ་རེད། ད་གཉིས་ཕྱིན་པ་རེད། ད་དེ་ནས་སྔགས་ཀྱི་གཟུངས་ཟེར་ཏེ་གཞན་ལ་ཕན་པའི་དོན་དུ་སྔགས་དང་སྦྱར་ནས་ཟེར་ཏེ་དང་སྦྱར་ནས་ཟེར་ཏེ་མ་དག་པ་རེད་གསུངས་འདུག་འདིའི་ཚབ་ལ་སྔགས་རྣམས་ཀྱིས་ཟེར་དགོས། ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གོ་ཀྱི་ཟེར་ཀྱིས། སྔགས་རྣམས་ཀྱིས་ཟེར་དགོས་ཀྱི་ཡོད་རེད། དང་སྦྱར་ནས་ཟེར་མ་དག་པ་རེད་གསུངས་འདུག་ཨ་ནི་སེམས་ཅན་གཞན་ལ་ཕན་པའི་དོན་དུ། སྔགས་རྣམས་ཀྱིས་རང་རང་གི་འབྲས་བུ་གང་དང་གང་ཡིན་པ་དེ་ཚོ་སྒྲུབ་ཐུབ་པ་ཅིག་ཏུ་བྱིན་གྱིས་རློབ་ནུས་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་སྔགས་ཀྱི་གཟུངས་རེད་ཟེར་བ་རེད། ཨ་ནི་སེམས་ཅན་གཞན་ལ་ཕན་པའི་ཆེད་དུ། སྔགས་དེ་ཚོས་རང་རང་གི་འབྲས་བུ་ཆ་ཚང་འགྲུབ་པ་ལ་བྱིན་རླབས་བྱེད་ཐུབ་མཁན་གྱི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱེད་པ་ཅིག་ལ་ཨ་ནི་སྔགས་ཀྱི་གཟུངས་ཟེར་གྱི་རེད་ཟེར་བ་རེད། ཨ་ནི་སེམས་ཅན་གཞན་ལ་ཕན་པའི་དོན་དུ་སྔགས་རྣམས་ཀྱིས་རང་རང་གི་འབྲས་བུ་གང་དང་གང་ཡིན་པ་དེ་ཚོ་ཆ་ཚང་སྔགས་དེ་འདོན་ན་འགྲུབ་ཡས་ཡོད་པ་ཅིག་ཏུ་བྱིན་གྱིས་རློབ་ནུས་པའི་ཨ་ནི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱེད་པ་ལ་སྔགས་ཀྱི་གཟུངས་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་བཟོད་པའི་གཟུངས་ཟེར་ཏེ། ཆོས་ཉིད་མངོན་སུམ་དུ་མཐོང་བས་ཟེར་ན། ཆོས་ཉིད་སྤྲོས་བྲལ་མངོན་སུམ་དུ་མཐོང་བ་ཟེར་ན་རྟོགས་པའི་དོན་དག་རེད། ཆོས་ཉིད་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱེད་པ་དེ་ཚོ་ལ་བཟོད་པའི་གཟུངས་ཟེར་གྱི་རེད་ཟེར་བ་རེད། དེ་བཟོད་པའི་གཟུངས་མཚན་ཉིད་པ་དེ་རེད། ད་འདི་གི་དེ་མདོར་ན་ཚིག་གི་གཟུངས་ཟེར་ན་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོའི་ཚིག་མ་བརྗེད་པར་བློ་ལ་རྟག་ཏུ་ཉར་ཐུབ་པའི་དྲན་པ་དེ་ལ་ཚིག་གཟུངས། སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོའི་དོན་དག་མ་བརྗེད་པར་རྟག་ཏུ་སེམས་ལ་ཉར་ཐུབ་པའི་དྲན་པ་དེ་ལ་དོན་གྱི་གཟུངས། ཨ་ནི་སྔགས་དེ་ཚོ་སྒྲུབ་བཞག་པ་ཡིན་ན་རང་རང་གི་འབྲས་བུ་ཐམས་ཅད་བདེ་བླག་ཏུ་འགྲུབ་ཐུབ་པའི་བྱིན་རླབས་བྱེད་ཐུབ་མཁན་གྱི་དྲན་པ་ཤེས་རབ་དེ་ཚོ་ལ་སྔགས་ཀྱི་གཟུངས། ཨ་ནི་སྤྲོས་བྲལ་མངོན་སུམ་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བྱེད། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཤེས་རབ་དྲན་པ་མཚུངས་ལྡན་བྱེད་པ་དེ་ཚོ་ལ་དེ་ནི་བཟོད་པའི་གཟུངས་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དབྱེ་བ་རེད། གཟུངས་ཆུང་ངུ་དང་ཆེན་པོ་གཉིས་ཡིན་ཟེར། ད་སྤྱིར་བཏང་ནི་དངོས་བཏགས་མ་དཔྱད་པའི་དབྱེ་བ་རེད་འདི། གཉིས་པ་དབྱེ་བ་ལ་ཟེར་དུས་གཉིས་པ་དབྱེ་བ་ཞེས་དུས་དངོས་བཏགས་མ་ཕྱེ་ན་གཟུངས་ཆུང་ངུ་དང་གཟུངས་ཆེན་པོ་གཉིས་ཡོད་རེད་ཟེར་བ་རེད། ད་གཟུངས་ཆུང་ངུ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཚེ་རབས་སྔ་མའི་ལས་ཀྱི་རྣམ་པར་སྨིན་པ་ལས་སྐྱེས་པའི་གཟུངས་ཟེར་དུས། སྐྱེ་བ་སྔ་མའི་ལས། ཚེ་རབས་སྔ་མ་ཟེར་ན་སྐྱེ་བ་སྔ་མ་སྔ་མ་རྣམས་སུ་ལས་དམིགས་བསལ་གྱིས་བསགས་པའི་རྐྱེན་གྱིས་ཚེ་འདིར་སྐྱེས་མ་ཐག་ཏུ་གཟུངས་གཅིག་རང་རྒྱུད་ལ་སྐྱེ་ཡོང་གི་རེད། གཟུངས་གཅིག་རང་རྒྱུད་ལ་ཡོང་གི། རང་སེམས་ལ་ཡོང་གི་ཡོད་རེད། དེ་ལ་དེ་ནས་ཚེ་རབས་སྔ་མའི་ལས་ཀྱི་རྣམ་པར་སྨིན་པར་སྐྱེས་པའི་གཟུངས་ཟེར་བ་རེད། མདོར་ན་སྐྱེ་བ་སྔ་མ་སྔ་མའི་གནས་སྐབས་སུ་ལས་དམིགས་བསལ་གྱིས་བསགས་ཚར་དུས། ཚེ་འདིར་སྐྱེས་མ་ཐག་ཏུ་དེ་ནས་དམ་པའི་ཆོས་མ་བརྗེད་པར་འཛིན་ནུས་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་དེ་ཚེ་རབས་སྔ་མའི་ལས་ཀྱི་རྣམ་པར་སྨིན་པར་སྐྱེས་པའི་གཟུངས་བྱས། ཡང་ན་ཚེ་འདིར་མང་དུ་ཐོས་པ་གོམས་པ་ལས་སྐྱེས་པའི་གཟུངས་ཟེར་ན། ཡང་ན་སྐྱེ་བ་འདིར་དེ་ནས་ཐོས་པ་རྒྱ་ཆེན་པོ་བྱས་པའི་རྐྱེན་གྱིས་དམ་པའི་ཆོས་མ་བརྗེད་པར་འཛིན་ནུས་པ་ཅིག་ཡོང་གི་ཡོད་རེད། མ་བརྗེད་པར་ཉར་ཐུབ་པའི་དྲན་པ་ཅིག་ཡོང་གི་རེད། འདི་ལ་ཡང་ཚེ་རབས་འདིར་མང་དུ་ཐོས་པ་གོམས་པ་ལས་སྐྱེས་པའི་གཟུངས་ཟེར་ན། སྐྱེ་བ་འདིར་ཐོས་པ་རྒྱ་ཆེན་པོ་བྱས་པའི་རྐྱེན་གྱིས་དམ་པའི་ཆོས་ཀྱི་ཨ་ནི་ཚིག་དོན་མ་བརྗེད་པར་བློ་ལ་ཉར་ཐུབ་པ་ཅིག་ཡོང་གི་ཡོད་རེད། འདི་ལ་ཡང་ཚེ་འདིར་ཐོས་པ་གོམས་པ་ལས་སྐྱེས་པའི་གཟུངས་ཟེར་གྱི་རེད་ཟེར། གཉིས་འཇོག་ད་འདི་རེད། ད་གཟུངས་ཆེན་པོ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཏིང་ངེ་འཛིན་བསྒོམས་པ་ལས་སྐྱེས་པའི་གཟུངས་ཟེར་ན། ད་ཚེ་འདིར་ཏིང་ངེ་འཛིན་ཡང་ཡང་བསྒོམས་པའི་རྐྱེན་གྱིས་བྱུང་བའི་གཟུངས་དེ་ལ་ཟེར། ཡང་ན་སྐྱེ་བ་སྔ་མ་ལ་ནི་རེད། གང་ལྟར་ཏིང་ངེ་འཛིན་ཡང་ཡང་བསྒོམས་པ་ལ་བརྟེན་ནས་བྱུང་བའི་གཟུངས་ཅིག་ཡོང་གི་རེད། དེ་ལ་གཟུངས་ཆེན་པོ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་གཟུངས་ཆེན་པོ་དེ་ལ་ཡང་ནང་གསེས་གཟུངས་ཆུང་ངུ། ཆེན་པོའི་ཆུང་ངུ། ཆེན་པོའི་འབྲིང་། ཆེན་པོའི་ཆེན་པོ་ཟེར་གསུམ་ཡོང་གི་རེད་ཟེར་བ་རེད། དེ་ནང་ནས་དང་པོ་ནི་ཟེར་ན་ད་ཆེན་པོའི་ཆུང་ངུ་དེ་རེད། ཆེན་པོའི་ཆུང་ངུ་དེ་སོ་སོའི་སྐྱེ་བོའི་གཟུངས་ཟེར་ན། དེ་ནས་ཚེ་འདིར་ཏིང་ངེ་འཛིན་ནི་ཡང་ཡང་བསྒོམས་པ་ལ་བརྟེན་ནས་སོ་སོའི་སྐྱེ་བོའི་རྒྱུད་ལ་གཟུངས་ཅིག་ཡོང་གི་ཡོད་རེད། དེ་ལ་དེ་ནས་ཆེན་པོའི་ཆུང་ངུ་ཟེར་དེ་རེད། སོ་སྐྱེའི་གཟུངས་ཟེར་ན་ད་ཚེ་འདིར་ཏིང་ངེ་འཛིན་ཡང་ཡང་བསྒོམས་པ་ལ་བརྟེན་ནས་སོ་སོའི་སྐྱེ་བོའི་སེམས་ལ་དེ་ནས་དམ་པའི་ཆོས་ནམ་ཡང་བརྗེད་རྒྱུ་མེད་པའི་ཉར་ཐུབ་མཁན་གྱི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱེད་པ་ཡོང་གི་རེད། འདི་ལ་སོ་སྐྱེའི་གཟུངས་ཟེར་གྱི་རེད་ཟེར་བ་རེད། གཉིས་པ་མ་དག་ས་བདུན་ཟེར། ད་གཉིས་པ་དེ་རེད་བ། ཆེན་པོའི་འབྲིང་ཟེར་དེ་རེད། མ་དག་ས་བདུན་ཟེར་ཡང་། ཏིང་འཛིན་ཡང་ཡང་བསྒོམས་པའི་བྱེད་ལས་ལ་བརྟེན་ནས་མ་དག་ས་བདུན། ས་དང་པོ་ནས་ས་བདུན་པ་བར་རེད། མ་དག་ས་བདུན་གྱི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཨ་ནི་དམ་པའི་ཆོས་ནམ་ཡང་བརྗེད་རྒྱུ་མེད་པར་ཉར་ཐུབ་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱེད་པ་ཡོད་རེད། འདི་ལ་དེ་ནས་ད་གཟུངས་ཆེན་པོའི་འབྲིང་ཟེར་གྱི་དེ་རེད་ཟེར་བ་རེད། ས་དང་པོ་ནས་ས་བདུན་པའི་བར་ལ་མ་དག་ཟེར་གྱི་ཡོད་རེད། ག་རེ་ཟེར་ན་མཚན་འཛིན་གྱི་སྐྱོན་གྱི་དྲི་མ་དག་ཡོད་མ་རེད། མཚན་འཛིན་གྱི་སྐྱོན་གྱི་དྲི་མ་མ་དག་པ་ཡིན་དུས་མ་དག་ས་བདུན་ཟེར་གྱི་ཡོད་རེད། ད་གསུམ་པ་དེ་རེད། ཆེན་པོའི་ཆེན་པོ་ཟེར་ཏེ་གཟུངས་ཆེན་པོའི་ཆེན་པོ། དག་པ་ས་གསུམ་གྱི་དག་པ་ས་གསུམ་གྱི་གཟུངས་ཡིན་པར་ཟེར། ད་དེ་ནས་ཏིང་ངེ་འཛིན་ཡང་ཡང་བསྒོམས་པ་ལ་བརྟེན་ནས་ས་བརྒྱད་པ་དགུ་པ་10པ་གསུམ་གྱི་སྐབས་སུ་དམ་པའི་ཆོས་ནམ་ཡང་བརྗེད་རྒྱུ་མེད་པར་རྟག་ཏུ་ཉར་ཐུབ་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱས་པ་ཡོད། འདི་གཟུངས་ཆེན་པོའི་ཆེན་པོ་ཟེར་མཁན་འདི་ཡིན་པར་མདོ་སྡེ་རྒྱན་ལས་གསུངས་སོ་ཟེར་བ་རེད། འོ་འདི་གི་ད་དབྱེ་བ་བཤད་པ་རེད། ད་དེ་ནས་ས་མཚམས། གཟུངས་སྔ་མ་གསུམ་པོ་ལམ་མ་ཞུགས་ནས་སངས་རྒྱས་ས་བར་ན་ཡོད་ཟེར་དུས། ད་ཚིག་གི་གཟུངས། དོན་གྱི་གཟུངས། སྔགས་ཀྱི་གཟུངས་རྣམས་དེ་གཟུངས་སྔ་མ་གསུམ་པོ་རེད། གཟུངས་སྔ་མ་གསུམ་ཐེག་པ་ཆེན་པོའི་ལམ་ལ་མ་ཞུགས་ནས། ལམ་མ་ཞུགས་ཟེར་ཐེག་པ་ཆེན་པོའི་ལམ་ལ་མ་ཞུགས་པའི་སོ་སོ་སྐྱེ་བོ་ལ་ཡང་ཡོད་ཆོག་གི་རེད་ཟེར། དེ་ནས་བཟུང་ནས་སངས་རྒྱས་ས་བར་དུ་མ་མཐའ་ཐེག་པ་ཆེན་པོའི་ལམ་ལ་མ་ཞུགས་པའི་སོ་སོ་སྐྱེ་བོ་ནས་ལ་ཡོད་པ་ནས་བཟུང་ནས་ཡང་དག་རྫོགས་པའི་སངས་རྒྱས་བར་ལ་ཡོད་རེད་ཟེར་བ་རེད། ས་མཚམས། ད་བཟོད་པའི་གཟུངས་དེ་ལ་གཉིས་ཡོད་རེད། བཟོད་པའི་གཟུངས་ལ་རིགས་མ་འདྲ་བ་གཉིས། བཟོད་པའི་རྒྱུར་གྱུར་པའི་གཟུངས་དང་བཟོད་པ་དངོས་ཀྱི་གཟུངས་ཟེར་གཉིས་ཡོད་རེད། དེ་ནང་ནས་དང་པོ་བཟོད་པའི་རྒྱུར་གྱུར་པའི་གཟུངས། བཟོད་པའི་རྒྱུར་གྱུར་པའི་གཟུངས་ཟེར་ན། དེ་ནས་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་མཁན་གྱི་སྒོམ་བྱུང་གི་ཤེས་རབ་དེ་ལ་ཟེར་གྱི་ཡོད་རེད། ད་བཟོད་པའི་རྒྱུར་གྱུར་པའི་གཟུངས་ཟེར་ན། སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པའི་སྒོམ་བྱུང་གི་ཤེས་རབ་ཅིག་ལ། དེ་ནི་བཟོད་པའི་རྒྱུར་གྱུར་པའི་གཟུངས་ཟེར། དེ་འདྲ་ཡིན་དུས་ད་སྤྲོས་བྲལ་དོན་སྤྱིའི་ཚུལ་དུ་སྒོམ་བྱུང་གི་ཤེས་རབ་ཀྱིས་རྟོགས་པ་དེ་བྱང་སེམས་སྦྱོར་ལམ། དེ་ནས་བཟོད་པ་དེ་ཡོད་པ་ཡིན་དུས། ཨ་ནི་བྱས་ཙང་བྱང་སེམས་སྦྱོར་ལམ་བཟོད་པ་ནས་ཨ་ནི་བཟོད་པའི་རྒྱུར་གྱུར་པའི་གཟུངས་དེ་ཡོད་ལབ་དགོས་རེད་ཟེར་བ་རེད། ད་བཟོད་པ་དངོས་ཀྱི་གཟུངས་ཟེར་ན། ཆོས་ཀྱི་གནས་ལུགས་སྤྲོས་བྲལ་མངོན་སུམ་དུ་མཐོང་བའི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱས་པ་ཅིག་ལ་ཟེར་གྱི་ཡོད་པ་ཡིན་དུས། ཁོ་དེ་ནས་ས་དང་པོ་ནས་བཟུང་ནས་ཡོད་ལབ་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད་ད། བྱས་ཙང་འདི་བཟོད་པ་དངོས་ཀྱི་གཟུངས་ཟེར་མཁན་དེ་ས་དང་པོ་ནས་བཟུང་ནས་སངས་རྒྱས་ས་བར་དུ་ཡོད་རེད། ད་བཟོད་པའི་རྒྱུར་གྱུར་པའི་གཟུངས་ཟེར་མཁན་དེ། དེ་ནི་སྦྱོར་ལམ་བཟོད་པ་ཆོས་མཆོག་བར་དུ་ཡོད་རེད་མ་གཏོགས། ཨ་ནི་ས་དང་པོ་མཐོང་ལམ་ཡན་ཆད་ལ་ཡོད་མ་རེད་ཟེར་རྒྱུ་རེད། འོ་དེ་འདྲས་རེད། ད་གཟུངས་ཟེར་དེ་ཤེས་སོང་བ་རེད། དེ་ནི་དེ་ལ་ཡེ་ཤེས་ཚོགས་ནི་ཞེས་པའི་སྐབས་སུ་ཡེ་ཤེས་ཀྱི་ཚོགས་ཀྱི་ས་མཚམས། ད་ཡེ་ཤེས་ཚོགས་ཟེར་དེ་ཕྱིན་ཚར་བ་རེད། ད་ནི་ཡེ་ཤེས་ཚོགས་ཀྱི་ས་མཚམས། དེ་ལ་ཡེ་ཤེས་ཚོགས་ནི་ཞེས་པའི་སྐབས་སུ་ཡེ་ཤེས་ཀྱི་ཚོགས་ཀྱི་ས་མཚམས། ད་ཡེ་ཤེས་ཚོགས་ཟེར་དེ་དང་ཡེ་ཤེས་ཚོགས་སྒྲུབ་ཟེར་དེ་ཁ་ཁ་རེད། ཡེ་ཤེས་ཚོགས་ཟེར་སྦྱོར་བ། ད་ཡེ་ཤེས་ཚོགས་ཀྱི་ས་མཚམས་ལ་འགྲེལ་ཆེན་ལས་གསུངས་ཚུལ། སྔ་རབས་པ་རྣམས་ཀྱིས་བཀྲལ་ཚུལ། ཡེ་ཤེས་ཚོགས་དེ་ལ་དེ་ཡོད་རེད། གང་སོ་རེད། སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ཤེས་རབ་ཅིག་ལ་ཡེ་ཤེས་ཀྱི་ཚོགས་ཟེར་བ་རེད། ད་ཡེ་ཤེས་ཚོགས་ཟེར་ཏེ། སྟོང་ཉིད་ཡེ་ཤེས་ཚོགས་སྒྲུབ་དང་ཁ་ཁ་རེད། སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ཤེས་རབ་ཅིག་ལ་ཡེ་ཤེས་ཀྱི་ཚོགས་ཟེར་བ་རེད། དེ་ལ་ནང་གསེས་ཀྱི་20ཐམ་པ་ཡོད་རེད། སྟོང་ཉིད་20རྟོགས་པའི་ཡེ་ཤེས་20ཡོད་རེད། འདིའི་གི་ས་མཚམས་ལ་སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་ལ་གསུངས་ཚུལ། བོད་སྔ་རབས་པ་རྣམས་ཀྱིས་བཀྲལ་ཚུལ། དེ་ནས་ད་འཐད་པའི་ཕྱོགས་ཟེར་ན་རང་ལུགས་རེད། རང་ལུགས་འཐད་པའི་ཕྱོགས་ངོས་བཟུང་བ་དང་གསུམ་ཡོད་པ་ལས་དང་པོ་ཨ་ནི་འགྲེལ་ཆེན་ལས་གསུངས་ཚུལ་ནི་ཟེར་བ་རེད། འགྲེལ་ཆེན་ལས་འདི་གསུངས་པ་རེད། སྟོང་ཉིད་དང་པོ་གསུམ་གྱི་སྐབས་སུ་ཟེར་ན་ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་གཉིས་ཀ་སྟོང་པ་ཉིད་ལ་སྟོང་པ་ཉིད་དང་པོ་གསུམ་ཟེར། འདིའི་སྐབས་སུ་སྟོང་ཉིད་དང་པོ་གསུམ། སྟོང་ཉིད་དང་པོ་འདི་གསུམ་རྟོགས་པའི་ཡེ་ཤེས་གསུམ་པོ་དེ་མོས་པས་སྤྱོད་པའི་ས་ལ་ཡོད་ཅེས་གསུངས་པ་རེད་ཟེར་བ་རེད། བྱས་ཙང་སྟོང་ཉིད་དང་པོ་ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་གཉིས་ཀ་སྟོང་པ་ཉིད་ཟེར། འདིའི་སྐབས་སུ་ཨ་ནི་འགྲེལ་ཆེན་དོན་གཅིག་ལས། སྟོང་ཉིད་དང་པོ་འདི་གསུམ་རྟོགས་པའི་ཡེ་ཤེས་གསུམ་པོ་འདི་མོས་པས་སྤྱོད་པའི་ས་ལ་ཡོད་ཅེས་གསུངས་པ་རེད། དེ་གི་ས་མཚམས་གཅིག་གསུངས་པ་རེད། བཞི་པའི་སྐབས་སུ་ཟེར་ན་སྟོང་པ་ཉིད་སྟོང་པ་ཉིད་རེད། བཞི་པ་སྟོང་པ་ཉིད་སྟོང་པ་ཉིད་ཀྱི་སྐབས་སུ་ཡང་འགྲེལ་ཆེན་ལས། སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་འདི་སྦྱོར་བའི་ལམ་ལ་ཡོད་ཅེས་གསུངས་འདུག་ཟེར་བ་རེད། དེ་དང་། ཨ་ནི་ལྔ་པའི་སྐབས་སུ་སྟོང་ཉིད་ལྔ་པ་ཆེན་པོའི་སྟོང་པ་ཉིད། ཆེན་པོ་སྟོང་པ་ཉིད་ཟེར་རེད། འདིའི་སྐབས་སུ་ཆེན་པོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་འདི་ནི། ཀུན་ཏུ་འགྲོ་བའི་དོན་གྱིས་ན། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་གྱིས་ན། ཨ་ནི་ས་དང་པོ་ལའོ། ས་དང་པོ་ལ་ཡོད་ཟེར་བ་རེད། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་གྱིས་ན་ཟེར་ན་ཚ་དགོས་རེད། ཨ་ནི་ས་དང་པོ་ལའོ། ས་དང་པོ་ལ་ཡོད་གསུངས་པ་རེད། དེ་ནས་ཐ་མ་ཐ་མ། ད་འདི་ཡ་མཐའ་མ་མཐའ་སྐད་བཤད་འགྲོ་གི་ཡོད་རེད། བྱས་ཙང་ཡ་མཐའ་དེ་ཡ་མཐའ་དེ་དེ་ནས་མོས་སྤྱོད་ཀྱི་ས་ན་ཡོད་གསུངས་པ་རེད། མོས་སྤྱོད་ས་ན་ཡོད་གསུངས་པ་དེ་བརྒྱད་སྟོང་འགྲེལ་ཆེན་གྱི་མོས་སྤྱོད་དེ་ཚོགས་ལམ་སྦྱོར་ལམ་སྐད་ཆ་བཤད་ཡོད་མ་རེད། གང་རུང་གི་སྤྱི་བཏང་ནས་ཚོགས་སྦྱོར་སྤྱི་ཐོག་ནས་བཤད་སོང་བ་རེད། ད་དེ་ནས་སྟོང་ཉིད་ཐ་མ་གསུམ་གྱི་སྐབས་སུ་ཟེར་ན་དངོས་པོ་མེད་པའི་སྟོང་ཉིད། རང་གི་ངོ་བོས་སྟོང་ཉིད། གཞན་གྱི་ངོ་བོས་སྟོང་པ་ཉིད་རེད། དེ་སྟོང་ཉིད་ཐ་མ་གསུམ་གྱི་སྐབས་སུ་ཡང་སྟོང་པ་ཉིད་འདི་གསུམ་ཟེར་ན་དངོས་པོ་མེད་པའི་སྟོང་ཉིད་རྟོགས་པའི་ཡེ་ཤེས། རང་གི་ངོ་བོས་སྟོང་ཉིད་རྟོགས་པའི་ཡེ་ཤེས། གཞན་གྱི་ངོ་བོས་སྟོང་ཉིད་རྟོགས་པའི་ཡེ་ཤེས། དེ་ལྟ་བུའི་སྟོང་པ་ཉིད་འདི་གསུམ་རྟོགས་པའི་ཡེ་ཤེས་དེ་གོ་རིམ་བཞིན་དུ་ཟེར་བ་རེད། ད་དེ་ནས་གོ་རིམ་བཞིན་དུ། ཉོན་མོངས་པ་སྒྲིབ་པའི་བག་ཆགས་དང་བཅས་པ་སྤངས་པའི་རྟེན་ཡིན་པའི་ཕྱིར་དང་ཟེར་ན། སྟོང་ཉིད་དང་པོ། དེ་ནས་དངོས་པོ་མེད་པའི་སྟོང་ཉིད་ཟེར་མཁན་དེ། ཉོན་མོངས་པའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་པའི་རྨང་གཞི་ཡིན་པའི་ཕྱིར་དང་། རྨང་གཞི་ཡིན་པའི་ཕྱིར་དང་། དེ་ནས་སྟོང་ཉིད་གཉིས་པ། དེ་ནས་རང་གི་ངོ་བོས་སྟོང་པ་ཉིད་ཟེར་མཁན་དེ། ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་པའི་སྟོང་ཉིད་ཡིན་པའི་ཕྱིར། རྟེན་ཉིད་ཡིན་པའི་ཕྱིར་དང་ཟེར་ན། ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་པའི་རྨང་གཞི་ཡིན་པའི་ཕྱིར་དང་། ཨ་ནི་སྟོང་ཉིད་གསུམ་པ། གཞན་གྱི་ངོ་བོས་སྟོང་པ་ཉིད་ཟེར་མཁན་དེ་རང་བྱུང་གི་ཡེ་ཤེས་ཉིད་འབྱུང་བར་བྱེད་པ་ཉིད་ཀྱི་དོན་གྱིས་ན། ཨ་ནི་དོན་གྱིས་ན། ཨ་ནི་སྟོང་ཉིད་གསུམ་པོ་རྟོགས་པའི་ཡེ་ཤེས་གསུམ་པོ་འདི་སངས་རྒྱས་ས་ལ་འཇོག་དགོས་པ་ཡིན་པར་ཤེས་པར་བྱའོ་ཟེར་ན། ཨ་ནི་བརྒྱད་སྟོང་འགྲེལ་ཆེན་ལ་འདི་རེ་གསུངས་འདུག་ཟེར་བ་རེད། མདོར་ན། ཡེ་ཤེས་20་དེ། སྟོང་ཉིད་20་རྟོགས་པའི་ཡེ་ཤེས་20་དེ། མོས་སྤྱོད་ཀྱི་ས་ནས་ཟེར་ནས་འགོ་བཙུགས་ནས། ཨ་ནི་སངས་རྒྱས་ཀྱི་ས་བར་དུ་ས་མཚམས་གཅིག་ངོས་བཟུང་བ་རེད། དེ་བརྒྱད་སྟོང་འགྲེལ་ཆེན་ལ་གསུངས་ཚུལ་རེད་ཟེར། ད་དེ་ནི་སྔ་རབས་པ་རྣམས་ཀྱིས་བཀྲལ་ཚུལ་ཟེར། ད་བརྒྱད་སྟོང་འགྲེལ་ཆེན་གྱི་དོན་དག་འདྲ་པོ་དེ་སྔ་རབས་པའི་མཁས་པ་རྣམས་ཀྱིས་བཀྲལ་ཚུལ་བཤད་པ་ལ། སྔ་རབས་ཀྱི་མཁས་པ་དྭགས་པོ་དབང་ཕྱུག་སེང་གེ་ཟེར་མཁན་དེ་འདི་གསུངས་འདུག་ཟེར། འདི་འདྲ་གསུངས་པ་རེད། ཡེ་ཤེས་དང་པོ་གསུམ་ཚོགས་ལམ་ཟེར་ན། ད་ཕྱི་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ནང་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ཕྱི་ནང་གཉིས་ཀ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཏེ། ཡེ་ཤེས་དང་པོ་གསུམ་ཚོགས་ལམ་ནས་འགོ་བཙུགས་ཡོད། ཡེ་ཤེས་བཞི་པ་དེ་ནི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཏེ་སྦྱོར་ལམ་ནས་འགོ་བཙུགས། དེ་ནས་ཆེན་པོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། དོན་དམ་པ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། འདུས་བྱས་སྟོང་པ་ཉིད་རྟོགས་པའི་ཡེ་ཤེས། འདུས་མ་བྱས་སྟོང་པ་ཉིད་རྟོགས་པའི་ཡེ་ཤེས། མཐའ་ལས་འདས་པ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་རྟོགས་པའི་ཡེ་ཤེས། དོར་བ་མེད་པའི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཏེ། འདི་བདུན་ས་དང་པོ་ནས་ས་བདུན་པའི་བར་ལ་རེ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 ་ཡོད་གསུངས་འདུག་ཟེར་བ་རེད། དེ་ནས་དག་པ་ས་གསུམ་ལ་ས་བརྒྱད་པ་དགུ་པ་བཅུ་པ་གསུམ་ལ། དཔེར་ན་ས་བརྒྱད་པ་ལ་བྱས་པ་ཡིན་ན། རང་བཞིན་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དང་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་གཉིས་ཡོད། ས་དགུ་པ་ལ་ཆ་བཞག་པ་ན་མཚན་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དང་མི་དམིགས་པ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་གཉིས་ཡོད། ཨ་ནི་ས་བཅུ་པ་ལ་ཆ་བཞག་ན་དངོས་པོ་མེད་པའི་ངོ་བོ་ཉིད་རྟོགས་པའི་སྟོང་ཉིད་དང་། དངོས་པོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་གཉིས་ཡོད་ཅེས། མདོར་ན་དག་པ་གསུམ་པོ་ལ་དེ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་གཉིས་གཉིས་གསུངས་པ་རེད་ཟེར་བ་རེད། ད་དེར་ཕྱིན་པ་རེད། 20་ནས་17་ཕྱིན་པ་རེད། ད་སྟོང་ཉིད་ཐ་མ་གསུམ་ཟེར་ན་དངོས་པོ་མེད་པའི་སྟོང་ཉིད། རང་གི་ངོ་བོའི་སྟོང་ཉིད། གཞན་གྱི་ངོ་བོའི་སྟོང་ཉིད་ཟེར་ན། ད་ནི་སྟོང་ཉིད་ཐ་མ་གསུམ་པོ་འདི་རྟོགས་པའི་ཡེ་ཤེས་སངས་རྒྱས་ས་ཁོ་ན་ལ་འཇོག་པར་དེ་ནི་སློབ་དཔོན་སེང་གེ་བཟང་པོའི་དགོངས་པ་ཡིན་ཞེས་དྭགས་པོ་དབང་ཕྱུག་སེང་གེས་བཞེད་དོ་ཟེར་བ་རེད། འདི་དྭགས་པོས་བཞེད་པ་རེད། ད་འདི་ལ་དྭགས་པོ་འདི་ལ་མང་ཆེ་འགྲིག་འདུག་སྟེ་ཏོག་ཙམ་འགྲིག་མི་འདུག་ཟེར་ཨར་གྱིས་དགག་པ་རྒྱག་གི་ཡོད་རེད། མཁས་པ་ཨར་ན་རེ་ཟེར་བ་རེད། ཡེ་ཤེས་གཞན་རྣམས་ཀྱི་ས་མཚམས་དེ་ལྟར་ཡིན་ཀྱང་ཟེར་ན། ད་ཡེ་ཤེས་གཞན་དེ་དེ་རེད། ཡེ་ཤེས་བཞི་པ། སྟོང་པ་ཉིད་རྟོགས་པའི་ཡེ་ཤེས་བཞི་པ་མན་ཆད། ཡེ་ཤེས་གཞན། དེ་ནས་ཡེ་ཤེས་གཞན་ཟེར་ན་ཡེ་ཤེས་བཞི་པ་མན་ཆད་ཟེར་བ་རེད། ཡེ་ཤེས་20་ཡོད་རེད་བ། ཡེ་ཤེས་20་ནང་ནས་ཡེ་ཤེས་བཞི་པ་མན་ཆད་ཀྱི་ས་མཚམས། དྭགས་པོ་དབང་ཕྱུག་སེང་གེས་བཞག་པ་དེ་ལྟར་ཡིན་ན་ཡང་ཟེར་དེ་འགྲིག་འདུག་ཟེར། ཡིན་ན་ཡང་དང་པོ་གསུམ་ཟེར་ན་ཡེ་ཤེས་དང་པོ་གསུམ། ཕྱི་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ནང་སྟོང་པ་ཉིད་རྟོགས་པའི། ཕྱི་ནང་གཉིས་ཀ་སྟོང་དུ་ཡེ་ཤེས་དང་པོ་གསུམ། དྭགས་པོ་དབང་ཕྱུག་སེང་གེས་ཚོགས་ལམ་ན་ཡོད་ཟེར་འཇོག་པ་དེ་མི་འཐད། དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། རྒྱུ་མཚན་ག་རེ་ཟེར་ན་བརྒྱད་སྟོང་འགྲེལ་ཆེན་གྱི་ལུང་དང་འགལ་གྱི་འདུག་ཟེར་བ་རེད། བརྒྱད་སྟོང་འགྲེལ་ཆེན་ནང་ལ་ ཕྱི་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ནང་སྟོང་པ་ཉིད་རྟོགས་པའི་ཡེ་ཤེས། གཉིས་ཀ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ཡེ་ཤེས་དང་པོ་གསུམ་མོས་སྤྱོད་ཀྱི་ས་ལ་ཡོད་ཟེར་ན། མོས་སྤྱོད་ཀྱི་ས་ལ་ཡོད་ཟེར་བཞག་འདུག་ཟེར་བ་རེད། ད་དེ་འདྲའི་མོས་སྤྱོད་དེ་ག་རེ་རེད་ཟེར་ན། ཚོགས་ལམ་དང་སྦྱོར་ལམ་གཉིས་དེ་ག་རེ་རེད་ཟེར་ན། དེ་འདྲའི་མོས་སྤྱོད་དེ་སྦྱོར་ལམ་ལ་བཞག་དགོས་ཀྱི་ཡོད་རེད། སྦྱོར་ལམ་ལ་བཞག་དགོས་ཀྱི་ཡོད་རེད་གསུངས་པ་རེད། ང་རང་ཚོ་དེ་འདྲས་མ་རེད། ཀུན་མཁྱེན་གྱིས་གསུང་གི་འདུག་བ། མོས་སྤྱོད་ཟེར་མཁན་དེ་ཚོགས་ལམ་སྦྱོར་ལམ་གཉིས་ཀ་ལ་ཁྱབ་པའི་མིང་རེད་ཟེར་བ་རེད། ཚོགས་ལམ་དང་མོས་སྤྱོད་ཟེར་ཡོད་ན་སྦྱོར་ལམ་ལ་གོ་དགོས་རེད་མ་གཏོགས། དེ་མ་གཏོགས་དེ་ནས་མོས་སྤྱོད་ཡིན་ན་སྦྱོར་ལམ་འཁྱེར་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེར་ན་ཚོགས་ལམ་དང་མོས་སྤྱོད་ཟེར་ཡོད་ན་མོས་སྤྱོད་དང་སྦྱོར་ལམ་ལ་གོ་དགོས་རེད། ཚོགས་ཀྱི་ས་དང་མོས་པས་སྤྱོད་པའི་ས་ཟེར་ཡོད་ན་དེ་ནི་སྦྱོར་ལམ་ལ་གོ་དགོས་རེད་མ་གཏོགས་པའི་མོས་སྤྱོད་ཡོད་ཚད་ཐམས་ཅད་སྦྱོར་ལམ་ལ་གོ་དགོས་པའི་ཁྱབ་པ་ཡོད་མ་རེད་གསུངས་པ་རེད། ད་ཁོང་གིས་གསུངས་ན་འདི་རེད། དེ་ནས་དྭགས་པོ་དབང་ཕྱུག་སེང་གེ་གིས་དེ་ནས་ཡེ་ཤེས་དང་པོ་བཞི་དེ་ཚོགས་ལམ་ལ་བཞག་འདུག་དེ་འགྲིག་མི་འདུག་བརྒྱད་སྟོང་འགྲེལ་ཆེན་ལས་ཡེ་ཤེས་དང་པོ་གསུམ་པོ་དེ་མོས་སྤྱོད་ཀྱི་ས་ལ་ཡོད་ཅེས་བཞག་འདུག་ཟེར། ད་དེ་འདྲའི་མོས་སྤྱོད་ས་དེ་ག་རེ་རེད་ཟེར། མོས་སྤྱོད་ས་དེ་སྦྱོར་ལམ་ལ་བཞེད་པའི་ཕྱིར། མོས་སྤྱོད་ས་དེ་སྦྱོར་ལམ་ཡིན་པར་སློབ་དཔོན་སེང་གེ་བཟང་པོས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་པ་ཡང་དེ་ནས་མཚན་ཉིད་བཤད་པའི་སྐབས་སུ་ཚོགས་དང་མོས་པས་སྤྱོད་པ་དང་ཟེར་གསུངས་པ་ཡིན་དུས་མོས་པས་སྤྱོད་པ་ཟེར་ཏེ་སྦྱོར་ལམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། རྟག་ཏུ་ངུའི་ལེའུའི་སྐབས་སུ་ཡང་ཚོགས་ཀྱི་ས་དང་མོས་པས་སྤྱོད་པ་དང་བྱང་ཆུབ་སེམས་དཔའི་ས་དང་དེ་བཞིན་གཤེགས་པའི་ས་ལབ་དུས་མོས་པས་སྤྱོད་པའི་ས་དེ་སྦྱོར་ལམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཡེ་ཤེས་དང་པོ་གསུམ་དེ་ཚོགས་ལམ་ལ་ཡོད་ཟེར་ཏེ་འགྲིག་མི་འདུག་སེང་གེ་བཟང་པོ་དང་འགལ་གྱི་འདུག་གསུངས་པ་རེད། དེས་ན་ཟེར་ད་སྟོང་ཉིད་དང་པོ་གསུམ་རྟོགས་པའི་ཡེ་ཤེས་དེ་ཚོགས་ལམ་ལ་འཇོག་ན་མི་འཐད་པ་རྒྱུ་མཚན་དེས་ན། ད་རང་ལུགས་ག་འདྲ་བྱེད་ཀྱི་རེད་ཟེར་ན། སྟོང་ཉིད་དང་པོ་གསུམ་རྟོགས་པའི་ཡེ་ཤེས་གསུམ་པོ་འཇོག་པའི་མོས་སྤྱོད་ཀྱི་ས་དེ་སྦྱོར་ལམ་བཞི་ཀ་རེད་ཟེར་བ་རེད། ད་སྟོང་ཉིད་དང་པོ་གསུམ་རྟོགས་པའི་ཡེ་ཤེས་ཡོད། སྟོང་ཉིད་དང་པོ་གསུམ་འཇོག་པའི་མོས་སྤྱོད་ཟེར་ན། སྟོང་ཉིད་དང་པོ་གསུམ་རྟོགས་པའི་ཡེ་ཤེས་གསུམ་པོ་དེ་མོས་སྤྱོད་ཀྱི་ས་ན་ཡོད་ཟེར་ནས། དེ་ནི་ཐག་བཅད་པའི་མོས་སྤྱོད་ཀྱི་ས་དེ་སྦྱོར་ལམ་བཞི་ཀ་ལ་འགྲོ་དགོས་རེད་ཟེར་བ་རེད། ད་སྟོང་ཉིད་དང་པོ་གསུམ་པོ་དེ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ཀ་ལ་ཡོད་རེད་ཟེར་བ་རེད། ད་དེའི་སྟེང་དུ་དེ་ནི་འཐད་པ་ག་རེ་ཡོད་རེད་ཟེར་ན། དེའི་སྟེང་དུ་དེ་ནི་ཡེ་ཤེས་བཞི་པ་འཇོག་པའི་སྦྱོར་ལམ་དེ། ཡེ་ཤེས་བཞི་པ་བཞག་སའི་སྦྱོར་ལམ་དེ་ད་དེ་རེད་བ། ག་ཟེར། ཡེ་ཤེས་བཞི་པ་བཞག་སའི་སྦྱོར་ལམ་དེ་དེ་རེད་བ། ཁོ་གི་འདི་མ་ལབ་རང་ལབ་རེད། ག་རེ་ཟེར་ན། ད་ལྟ་དེ་བཞི་པའི་སྐབས་སུ་འདི་ནི་སྦྱོར་བའི་ལམ་མོ་ཟེར་ཡོད་རེད། བྱས་ཙང་དེ་ཡིན་དུས་མོས་སྤྱོད་དང་སྦྱོར་ལམ་ཟེར་ན་ཡང་ཁ་ཁ་བྱུང་བ་རེད། སྦྱོར་ལམ་ལ་ནས་ཡང་མོས་སྤྱོད་ཟེར་བྱུང་བ་རེད། བྱས་ཙང་ཀུན་མཁྱེན་གསུང་དུས་སྦྱོར་ལམ་གྱི་ཟླས་ཕྱེ་བའི་མོས་སྤྱོད་དེ་ཚོགས་ལམ་ལ་གོ་དགོས་ཀྱི་རེད། ཚོགས་ལམ་གྱི་ཟླས་ཕྱེ་བའི་མོས་སྤྱོད་དེ་སྦྱོར་ལམ་ལ་གོ་དགོས་རེད་གསུངས་དེ་ཀུན་མཁྱེན་གསུང་དེ་བདེན་པ་རང་རེད། ད་ག་རེ་ཟེར་ན། འདིའི་སྐབས་སུ་བཞི་པའི་སྐབས་སུ་འདི་ནི་སྦྱོར་བའི་ལམ་མོ་ཟེར་ཡོད་རེད། དེ་རེད་བ། དེ་ནས་དང་པོ་སྟོང་ཉིད་དང་པོ་གསུམ་གྱི་སྐབས་སུ་སྟོང་པ་ཉིད་འདི་གསུམ་ནི་མོས་པས་སྤྱོད་ས་ལ་ཡིན་ཅིང་ཟེར་དུས་མོས་སྤྱོད་ཀྱི་བཤད། དེ་ནས་སྦྱོར་ལམ་བཤད་དུས་སྦྱོར་ལམ་གྱི་ཟླས་ཕྱེ་མོས་སྤྱོད་དེ་ཚོགས་ལམ་ལ་གོ་དགོས་རེད་ཟེར་བ་རེད། ད་ཁོང་གིས་དེ་ལ་དེ་བྱེད་པ་རེད། སེང་གེ་བཟང་པོས་དེ་ལ་ཚར་གཉིས་གསུངས་པས། ཨ་ནི་ཁྱེད་རང་མོས་སྤྱོད་ཟེར་གི་དེ་སྦྱོར་ལམ་བྱས་ན་ཡང་བསྐྱར་སྦྱོར་ལམ་བཞག་འདུག་ག་རེ་རེད་ཟེར། འདི་ཚར་གཉིས་གསུངས་པ་ལ་དགོས་པ་ཡོད་ཟེར་བ་རེད། འདི་བརྒྱད་སྟོང་འགྲེལ་ཆེན་ན་སྟོང་ཉིད་དང་པོ་གསུམ་པོ་དེ་མོས་སྤྱོད་ཀྱི་ས་ལ་ཡོད། དེ་ནས་སྟོང་ཉིད་བཞི་པ་དེ་སྦྱོར་ལམ་ལ་ཡོད་ཟེར་ཏེ། སྦྱོར་ལམ་ཁག་གཉིས་གསུངས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྟོང་ཉིད་དང་པོ་གསུམ་རྟོགས་པའི་ཡེ་ཤེས་གསུམ་པོ་དེ་སྦྱོར་ལམ་བཞི་ཀ་ལ་ཡོད། ཨ་ནི་དེའི་སྟེང་དུ་སྟོང་ཉིད་བཞི་པ་རྟོགས་པའི་ཡེ་ཤེས་དེ་སྦྱོར་ལམ་བཞི་པ། དེ་ནས་སྦྱོར་ལམ་བཞི་པ་ཆོས་མཆོག་ཁོ་ན་ལ་ཡོད་ཟེར་ནས་ཆོས་མཆོག་ཁོ་ན་ཡོད་ཞེས་པའི་དོན་བཤད་རྒྱུ་ཡིན་པ་ལ། ཨ་ནི་དེ་ནས་བཞི་པའི་སྐབས་སུ་འདི་ནི་སྦྱོར་བའི་ལམ་མོ་ཞེས་ལ་སོགས་གསུངས་པ་རེད་ཟེར་བ་རེད། ད་འདི་རེད། དེ་ནི་ཨར་གྱི་བཞེད་པ་རེད། དེ་ནས་ཨར་དེ་དང་དེ་ནི་ཊཱི་ཀ་གཉིས་པོ་དེ་དགོངས་པ་མཐུན་པ་འདྲ་བོ་རེད། དྭགས་པོ་དབང་ཕྱུག་སེང་གེ་ལ་སོགས་པའི་དགོངས་པ་དང་དེ་ནས་ཀུན་མཁྱེན་དགོངས་པ་མཐུན་པ་འདྲ་བོ་ཡོང་གི་འདུག་གང་ལྟར་འདི་རེད། དེ་ལ་ཁ་ཅིག་ཡིན་ན་ད་དེ། ཡེ་ཤེས་འདི་དེ་ལ་ཟེར་དུས་ཡེ་ཤེས་20་ས་མཚམས་བཞག་མཁན་འདི་རེད། གང་ལྟར་ཁྱད་པར་ཡོད་མ་རེད། འདི་རྩོད་པ་དེ་དྭགས་པོ་དབང་ཕྱུག་སེང་གེའི་སྒང་ལ་ཡང་བཏང་གི་ཡོད་རེད། དེ་ནས་ད་ཨར་གྱི་སྒང་ལ་ཡང་བཏང་གི་ཡོད་རེད། སེང་གེ་བཟང་པོའི་སྒང་ལ་ཡང་བཏང་གི་ཡོད་རེད། གང་ལྟར་ཡེ་ཤེས་20ས་མཚམས་བཞག་སྟངས་དང་འགྲིག་མི་འདུག་ཟེར་གི་རེད། ཡེ་ཤེས་20ས་མཚམས་དེ་ཨ་ནི་བགོ་བཤའ་བརྒྱབ་ནས་བཞག་དང་འགྲིག་མི་འདུག་ཟེར་བ་རེད། ད་སོ་སྐྱེ་དང་ཡེ་ཤེས་གཉིས་གང་ལྟར། སེང་གེ་བཟང་པོའི་ཡེ་ཤེས་20་དེ་སོ་སྐྱེ་དང་འཕགས་པ་གཉིས་ཀ་ལ་སྦྱར་རེད། དྭགས་པོ་དབང་ཕྱུག་སེང་གེ་གི་ཡེ་ཤེས་20་དེ་སོ་སྐྱེ་དང་འཕགས་པ་གཉིས་ཀ་ལ་སྦྱར་བ་རེད། ཨརྒྷ་ཡང་ཡེ་ཤེས་20་དེ་སོ་སྐྱེ་འཕགས་པ་གཉིས་ཀ་ལ་སྦྱར་བ་རེད། ད་འདི་གི་རྟགས་གསལ་བཏང་མཁན་དེ་ཟེར་དུས་ཡེ་ཤེས་གཉིས་པོ་གི་ས་མཚམས་སྐྱེ་འཕགས་གཉིས་ཀ་ལ་སྦྱར་ཡ་དེ་འགྲིག་མི་འདུག་ཟེར། ཡང་ན་སོ་སྐྱེ་ལ་བཞག་དགོས་རེད། ཡང་ན་འཕགས་པ་ལ་བཞག་དགོས་རེད་ཟེར་བ་དེ་རྟགས་གསལ་དེ་ལ་ཟེར། ད་ཡེ་ཤེས་20འི་ས་མཚམས་དེ་ལྟར་བཞག་པ་དེ་ལ་མཁས་པ་ཁ་ཅིག་ན་རེ་ཟེར་བ་རེད། རྟགས་མཚན་འདི་འདྲ་བཏང་བ་རེད། ཡེ་ཤེས་ཀྱི་ཚོགས་20འི་ས་མཚམས་དེ་ལྟར་བཞག་པ་དེ་མི་འཐད་པར་ཐལ་ཟེར་བ་རེད། ཡེ་ཤེས་ཀྱི་ཚོགས་20འི་ས་མཚམས་གོང་དུ་བཤད་པ་དེ་ལྟར་འཇོག་པ་དེ་མི་འཐད་པར་ཐལ། དེ་འདྲའི་ས་མཚམས་དེ་སྟོང་ཉིད་20་དོན་སྤྱིའི་ཚུལ་གྱིས་རྟོགས་པ་ལ་བྱས་ན་ཡང་ས་མཚམས་དེ་ལྟར་འཇོག་མི་རུང་། སྟོང་ཉིད་20་མངོན་སུམ་རྟོགས་པ་ལ་བྱས་ན་ཡང་དེ་འདྲའི་ས་མཚམས་འཇོག་མི་རུང་བའི་ཕྱིར་ཏེ། དེ་20་ཟེར་ན་སྟོང་ཉིད་20་དོན་སྤྱིའི་ཚུལ་གྱིས་རྟོགས་པ། བྱང་སེམས་ཚོགས་སྦྱོར་ཚོགས་ལམ་དང་སྦྱོར་ལམ་ནས་ཀྱང་ཡོད། སྟོང་ཉིད་20་མངོན་སུམ་དུ་རྟོགས་པ་དེ་ས་དང་པོའི་བར་དུ་མེད་པའི་ཕྱིར། བྱས་ཙང་ས་མཚམས་དེ་འདྲ་བཞག་སྟངས་འགྲིག་མི་འདུག་ཟེར་བ་རེད། ད་ཁོས་གིས་ཟེར་གྱི་ཡོད་རེད། ཁྱེད་རང་གིས་ཡེ་ཤེས་20འི་ས་མཚམས་དེ་ག་འདྲ་བྱས་ནས་བཞག་གི་ཡོད་ཟེར་བ་རེད། སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པ་ལ་བཞག་གི་ཡོད་དམ། སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་བཞག་གི་ཡོད་ཟེར་བ་རེད། འོ་ད་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པ་ལ་ཡེ་ཤེས་20འི་ས་མཚམས་དེ་འདྲས་བྱས་ན་དེ་འགྲིག་མི་འདུག་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པ་དེ་ཚོགས་ལམ་སྦྱོར་ལམ་མ་གཏོགས་དེ་ཡན་ཆད་ལ་ཡོད་མ་རེད་ཟེར་བ་རེད། ཡེ་ཤེས་20འི་ས་མཚམས་དེ་སྟོང་ཉིད་མངོན་སུམ་རྟོགས་པའི་དབང་དུ་བྱས་ནས་བགོ་བཤའ་དེ་འདྲས་བརྒྱབ་པ་ན་དེ་འགྲིག་མི་འདུག་དེ་མངོན་སུམ་དུ་རྟོགས་པ་དེ་ས་དང་པོ་ཡན་ཆད་ལ་མ་གཏོགས་ཡོད་མ་རེད་ཟེར་བ་དེ་རྟགས་གསལ་བཏང་བ་རེད། བྱས་ཙང་དེ་ཡིན་དུས། ཡེ་ཤེས་ཀྱི་ཚོགས་20འི་ས་མཚམས་དེ་ལྟར་འཇོག་པ་དེ་ས་མཚམས་དེ་རེད། སོ་སྐྱེ་དང་འཕགས་པ་ལ་ཡེ་ཤེས་ཀྱི་ཚོགས་20འི་ས་མཚམས་སྐྱེ་འཕགས་གཉིས་ཀ་ལ་དེ་ལྟར་འཇོག་པ་མི་འཐད་པར་ཐལ་ཟེར་བ་རེད། དེ་20་ཟེར་སྟོང་ཉིད་20་པོ་དེ་དོན་སྤྱིའི་ཚུལ་གྱིས་རྟོགས་པ་དེ་ཚོགས་ལམ་དང་སྦྱོར་ལམ་ནས་ཀྱང་ཡོད་ལ། སྟོང་ཉིད་20་དེ་མངོན་སུམ་རྟོགས་པ་ས་དང་པོའི་བར་དུ་མེད་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེ་ཐལ་འགྱུར་ལ་ཁྱབ་པ་ཡོད་མ་རེད། ཐལ་འགྱུར་དེ་ཁྱབ་པ་མེད་པ་རེད། གལ་སྲིད་ཁྱབ་ན་ཁྱེད་རང་ལ་དེ་ནང་བཞིན་ཡོང་གི་རེད་ཟེར། ང་རང་ཚོ་ཐལ་འགྱུར་དེ་ལ་མ་ཁྱབ་ཟེར་ལབ་པ་རེད་ད། དེ་20འི་དོན་སྤྱིའི་ཚུལ་དུ་རྟོགས་པ་ཚོགས་སྦྱོར་ན་ཡོད་ལ། མངོན་སུམ་རྟོགས་པ་ས་དང་པོའི་བར་དུ་ས་མེད་ན། དེ་ནས་ས་མཚམས་དེ་ལྟར་མི་འཐད་པ་མ་ཁྱབ་ཟེར་བ་རེད། ང་རང་ཐལ་འགྱུར་དེ་མ་ཁྱབ་པ་རེད། ཁྱེད་རང་གི་ཐལ་འགྱུར་དེ་གལ་སྲིད་ཁྱབ་པ་ཡིན་ན་ཁྱེད་རང་ལ་ཡང་རྙོག་དྲ་ད་ག་རང་ཡོང་གི་རེད་ཟེར་བ་རེད། ཁྱབ་ན། འོ་ན་དེ་རེད། འོ་ན་ས་10་ལ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ་དང་། ས་10་ལ་ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་ཡོད་གསུངས་པ་རེད། རྗེས་ཐོབ་ཀྱི་ས་10་གི་རྗེས་ཐོབ་ཀྱི་སྐབས་སུ་ངེས་ཤེས་མ་འདྲ་བ་10་འབྱུང་གི་ཡོད་རེད། ས་10་གི་རྗེས་ཐོབ་ཀྱི་ངེས་ཤེས་མ་འདྲ་བ་10་ཡོད་པ་ཡིན་དུས། མཉམ་གཞག་ལ་ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་བཞག་པ་རེད། དཔེར་ན་ས་དང་པོ་ལ། དེ་ནས་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་ཆོས་དབྱིངས་དེ། ཆོས་དབྱིངས་ཀུན་ཏུ་འགྲོ་བ་ཟེར་ན་ཀུན་ཟེར་ན་ཐམས་ཅད་རེད། ཆོས་དབྱིངས་དེ་ཆོས་ཅན་ཐམས་ཅད་ལ་འགྲོ་བ་ཟེར་ན་ཁྱབ་པ་ཡོད་པའི་དོན་དག་རེད། འགྲོ་བ་ཟེར་ན་ཁྱབ་པ། ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ་ངེས་ཤེས་ཡོང་གི་རེད། ཆོས་དབྱིངས་ཟེར་མཁན་དེ་ཤེས་བྱའི་ཆོས་ཐམས་ཅད་ཀྱི་སྟེང་དུ་འདུག་བསམ་པ་ལྟ་བུའི་ངེས་ཤེས་ཡོང་གི་ཡོད་རེད། ངེས་ཤེས་ཀྱི་ཡོང་གི་ཡོད་པ་ཡིན་དུས་དེ་ནི་ས་དང་པོའི་མཉམ་གཞག་དེ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ་རེད་ཟེར་ནས་བཞག་གི་ཡོད་རེད། བྱས་ཙང་འདི་རེད་བ། ཆོས་དབྱིངས་ཀུན་ཏུ་ཟེར་ན། གནས་ལུགས་ཆོས་དབྱིངས་དེ་ཤེས་བྱའི་ཆོས་ཐམས་ཅད་ལ་འགྲོ་བ་དེ་ཡོད་པའམ་ཁྱབ་པའི་དོན་དག་ཅིག་ལ་བཤད་ཀྱི་ཡོད་རེད། བྱས་ཙང་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་ཆོས་དབྱིངས་ཟེར་མཁན་དེ་ཤེས་བྱའི་ཆོས་ཐམས་ཅད་ལ་ཁྱབ་འདུག་བསམ་པ་ལྟ་བུའི་ངེས་ཤེས་ཅིག་སླེབས་ཡོང་དུས་མཉམ་གཞག་ཏུ། ས་དང་པོའི་མཉམ་གཞག་གིས་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ་རེད། བྱས་ཙང་རྟོགས་ཚུལ་གཅིག་བཞག་པ་རེད་དེ། མཆོག་གི་དོན་དུ་རྟོགས་པ་ཟེར་ཏེ། མཆོག་གི་དོན་ཟེར་ན་ཡང་དེ་རེད། ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་སུ། དེ་ནས་ཆོས་དབྱིངས་ཀྱི་རྟོགས་པ་དེ་གོང་ནས་གོང་དུ་འཕེལ་འགྲོ་ཡས་ཅིག་བྱས་ནས་ཆོས་དབྱིངས་ཟེར་མཁན་དེ་རྟོགས་པ་གོང་ནས་གོང་དུ་འཕེལ་འགྲོ་ཡས་ཀྱི་རྨང་གཞི་ཅིག་རེད་འདུག་སྙམ་དུ་ངེས་ཤེས་འདྲེན་ཡོང་དུས། ཨ་ནི་གཞི་ནས་ས་གཉིས་པའི་མཉམ་གཞག་དེ་ཆོས་དབྱིངས་མཆོག་གི་དོན་དུ་རྟོགས་པ་རེད། མཆོག་ཟེར་ན་དེ་རེད། རྟོགས་པ་ གོང་ནས་གོང་དུ་ཡར་རྒྱས་འགྲོ་ཡས་པའི། དེ་ནས་ད་དེ་རེད། ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་ཟེར་མཁན་དེ་རྟོགས་པ་གོང་ནས། ཆོས་དབྱིངས་ཟེར་མཁན་དེ་ཕྱོགས་དེ་རྟོགས་པ་གོང་ནས་གོང་དུ་ཡར་རྒྱས་འགྲོ་ཡས་ཀྱི་རྨང་གཞི་ཅིག་རེད་འདུག་སྙམ་དུ་ངེས་ཤེས་འདྲེན་ཡོང་དུས། ཨ་ནི་མཉམ་གཞག་ལ་ཆོས་དབྱིངས་མཆོག་གི་དོན་དུ་རྟོགས་ཟེར་བཞག་པ་རེད། རྟོགས་ཚུལ་གཅིག་བཞག་པ་རེད། འོ་དེ་ནང་བཞིན་སྦྱར་ཡས་རེད། ད་ས་ཚང་མ་ད་ས་གསུམ་པ་ལ་དེ་ནང་བཞིན་ཡོད་རེད། དེ་ནས་ག་སོ་ས་གསུམ་པ་ལ། དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་རྟོགས་པའི་རྒྱུ་ལ། དེ་ནས་གསུང་རབ་ཀྱི་ཐོས་པ་དོན་དུ་གཉེར་བ་དེ། དེ་ས་གསུམ་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་རྟོགས་པ་ལ་གསུང་རབ་ལ་ཐོས་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་སྙམ་དུ་ངེས་ཤེས་འདྲེན་ཡོང་དུས། ཡང་མཉམ་གཞག་དེ་ཆོས་དབྱིངས་རྟོགས་པའི་རྒྱུ་མཐུན་གསུང་རབ་ཐོས་པ་དོན་དུ་གཉེར་བའི་གཉེར་བྱའི་མཆོག་ཏུ་རྟོགས་པ་ཟེར་བའི་རྟོགས་ཚུལ་བཞག་སོང་བ་རེད། ད་དེ་འདྲའི་གི་རྟོགས་ཚུལ་10་ཡོད་རེད། རྒྱུད་འདི་སང་ཉིན་ལ་ཡོང་གི་འདུག་འདི་བར་མ་ཡོང་གི་འདུག་ཨ་ནི་འདི་ཨུཏྤ་རྣམ་འབྱེད་ལ་གསུངས་པ་རེད། དེ་འདྲ་ཡིན་དུས་ས་10་ལ་དེ་ནས་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ། རྟོགས་ཚུལ་གཅིག་རེད། ཨ་ནི་ས་དང་པོ་རེད། ས་10་ལ་དཔེར་ན་ས་10་བཤད་པའི་གནས་སྐབས་སུ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ་དང་ཆོས་དབྱིངས་མཆོག་གི་དོན་དུ་རྟོགས་པ་ལ་སོགས་པའི་རྟོགས་ཚུལ་གྱི་ཁྱད་པར་གྱིས་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ས་10་ལ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ་ལ་སོགས་པའི་རྟོགས་ཚུལ་དེ། རང་བཞིན་རྣམ་དག་གི་ཆོས་དབྱིངས་མཐའ་དག་རྟོགས་ཚུལ་ལ་བྱས་ན་ཡང་དེ་ལྟར་མི་རུང་། གློ་བུར་དྲི་བྲལ་གྱི་ཆོས་དབྱིངས་མཐའ་དག་རྟོགས་ཚུལ་ལ་བྱས་ན་ཡང་དེ་ལྟར་མི་རུང་བའི་ཕྱིར་ཏེ། རང་བཞིན་རྣམ་དག་གི་ཆོས་དབྱིངས་མཐའ་དག་ས་དང་པོ་ནས་རྟོགས་པ་ཡོད་ཅིང་། གློ་བུར་དྲི་བྲལ་གྱི་ཆོས་དབྱིངས་མཐའ་དག་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་མ་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་རེད། བྱས་ཙང་འདི་ཐལ་འགྱུར་འདི་རེད། གཅིག་པ་རེད་དེ། ཁྱེད་རང་ལ་གཅིག་པ་གཅིག་རྐྱང་འགྲོ་གི་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། འོ་ན་དེ་ནས་ས་10་གི་མཉམ་གཞག་སྐབས་སུ་ཆོས་དབྱིངས་ལ་རྟོགས་ཚུལ་མ་འདྲ་བ་10་བཞག་ཐུབ་ཡས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། རང་བཞིན་རྣམ་དག་གི་ཆོས་དབྱིངས་ནི་ས་དང་པོ་ནས་ཆ་ཚང་མཐོང་ཚར་བ་རེད། གློ་བུར་དྲི་བྲལ་གྱི་ཆོས་དབྱིངས་ནི་སངས་རྒྱས་ས་བར་དུ་མཐོང་ཐུབ་ཀྱི་མ་རེད་ཟེར་བ་ད་འདི་རེད། སྙིང་དོན་དེ་འདི་ལབ་དགོས་རེད། ག་སོ་རེད། འོ་ན་དེ་ནས་ས་10་ལ་ཆོས་དབྱིངས་རྟོགས་ཚུལ་10་བཞག་ལོ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། རང་བཞིན་རྣམ་དག་གི་ཆོས་དབྱིངས་ནི་ས་དང་པོའི་སྐབས་སུ་ཆ་ཚང་མཐོང་ཚར་བ་རེད། གློ་བུར་དྲི་བྲལ་གྱི་ཆོས་དབྱིངས་ནི་རྫོགས་པའི་སངས་རྒྱས་མ་ཐོབ་བར་དུ་མཐོང་ཡ་མེད་པ་རེད། དེ་ནི་ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་ག་རེ་བྱས་ནས་ཡོད་རེད་ཟེར་བ་ཐལ་འགྱུར་བཏང་བ་རེད། དེ་ལབ་དུས་ད་འདི་དངོས་གནས་བྱས་ན་འདི་མ་ཁྱབ་པ་རེད་དེ་བ་རེད། ཁྱེད་རང་ལྟར་བྱས་པ་ཡིན་ན། ཁོ་ལ་དངོས་གནས་བྱས་ན་ང་རང་ཚོ་ཐལ་འགྱུར་དེ་མ་ཁྱབ་པའི་ཐལ་འགྱུར་རེད། དེ་ནས་ག་སོ་རེད། དེ་ཁོའི་ངོ་ལ་དེ་ཁྱབ་ན་འདི་འདྲ་ཡོང་གི་རེད་ཟེར་བ་རེད། ད་དེ་རེད་བ། ག་སོ་རེད། དེ་ནི་དེ་རེད། ག་སོ་རེད། ཁྱེད་རང་གིས་དང་པོ་ལྟར་བྱས་ན་མ་ཁྱབ་པ་རེད་དེ། ཁྱབ་པ་བཟུང་བ་རེད། ཁྱབ་པ་བཟུང་ན་འདི་ལ་ཡང་ཁྱབ་པ་དེ་འདྲས་བཟུང་དགོས་རེད་ཟེར། འདི་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ང་ཚོའི་ཐལ་འགྱུར་དེ་ལ་ཁོས་མ་ཁྱབ་ཟེར་ལན་སྤྲད་པ་རེད། ག་རེ་ཟེར་ན། རང་བཞིན་རྣམ་དག་གི་ཆོས་དབྱིངས་མཐའ་དག་ས་དང་པོ་ནས་རྟོགས། གློ་བུར་དྲི་བྲལ་གྱི་ཆོས་དབྱིངས་མཐའ་དག་སངས་རྒྱས་མ་ཐོབ་ཀྱི་མ་རྟོགས་ན། ས་10་ལ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ། མཆོག་གི་དོན་དུ་རྟོགས་པ་ལ་སོགས་ཁྱད་པར་མི་འཐད་པ་མ་ཁྱབ་སྟེ་ཟེར། ཁྱབ་ཀྱི་མ་རེད་ཟེར་བར་ཁོས་མ་ཁྱབ། ད་དེར་མ་ཁྱབ་རེད། འདི་མ་ཁྱབ་ལན་སྤྲད་དགོས་པའི་དོན་མ་ཁྱབ། ད་ཁྱེད་ཏག་ཏག་བབ་ཀྱི་ཡོད་རེད། ད་ཁོས་མ་ཁྱབ་པའི་རྒྱུ་མཚན་འདི་ཤེས་དགོས་རེད། ཁྱབ་ཀྱི་མི་འདུག་ཟེར། ག་རེ་ཟེར་ན། ས་10འི་མཉམ་གཞག་གི་རྟོགས་པ་ལ། དེ་ནས་ཆོས་དབྱིངས་རྟོགས་ཚུལ་ཁྱད་པར་མེད་ཀྱང་ཟེར་ན། ད་དེ་རེད། ས་10འི་མཉམ་གཞག་གི་གནས་སྐབས་སུ། དེ་ནས་རང་བཞིན་རྣམ་དག་གི་ཆོས་དབྱིངས་རྟོགས་ཚུལ་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། ས་10འི་མཉམ་གཞག་གི་རང་བཞིན་རྣམ་དག་གི་ཆོས་དབྱིངས་རྟོགས་ཚུལ་ལ་ཁྱད་པར་མེད་ན་ཡང་། ས་10འི་རྗེས་ཐོབ་ཀྱི་གནས་སྐབས་སུ་ངེས་ཤེས་འདྲེན་ཚུལ་མ་འདྲ་བ་10་ཡོད་པའི་སྒོ་ནས། ཨ་ནི་ས་10འི་མཉམ་གཞག་དེ། ས་10འི་རྗེས་ཐོབ་ཀྱི་གནས་སྐབས་སུ་ངེས་ཤེས་འདྲེན་ཚུལ་གྱི་སྒོ་ནས། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ལ་ངེས་ཤེས་འདྲེན་པ། མཆོག་གི་དོན་དུ་རྟོགས་པའི་དོན་ལ་ངེས་ཤེས་འདྲེན་པ་ལ་སོགས་པའི་ངེས་ཤེས་མ་འདྲ་བ་10་ཡོད་རེད། དཔེར་ན་ས་དང་པོའི་སྐབས་སུ། ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ལ་ངེས་ཤེས་འདྲེན་པ། ས་གཉིས་པའི་རྗེས་ཐོབ་ཀྱི་སྐབས་སུ་ཆོས་དབྱིངས་མཆོག་ཏུ་རྟོགས་པའི་དོན་ལ་ངེས་ཤེས་འདྲེན་པ། ས་གསུམ་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་རྟོགས་པའི་རྒྱུ་མཐུན་གསུང་རབ་ཐོས་པ་དོན་དུ་གཉེར་གྱི་མཆོག་ཏུ་རྟོགས་པ་ལ་ངེས་ཤེས་འདྲེན་པ། ཨ་ནི་ས་བཞི་པའི་སྐབས་སུ་དེ་ནས་ཆོས་དབྱིངས་བདག་གི་བ་སོགས་གང་དུ་ཡང་ཡོངས་སུ་འཛིན་པ་མེད་པར་རྟོགས་པའི་དོན་དུ་ངེས་ཤེས་འདྲེན་པ་ལ་སོགས་པའི་ཨ་ནི་ཁྱད་པར་ཡོད་པའི་ཕྱིར་ཟེར་ན་ཟེར་བ་རེད། བདེན་མོད། ད་དེ་བདེན་པ་བདེན་རྐྱང་རེད་ཟེར་བ་རེད། དེ་འདྲ་ཡིན་ན་ང་ཚོས་ཁྱོད་རང་སྔ་མ་དེ་ལ་ཡང་ཁྱད་པར་མི་འདུག་ཟེར། ཁྱོད་རང་གི་དེ་ལ་ཁྱད་པར་མི་འདུག་ཟེར། ད་ང་ཚོས་དེ་ལ་ང་རང་ཚོ་ཐལ་འགྱུར་དེ་ལ་མ་ཁྱབ་ཟེར་ལན་སྤྲད་པར་ཁོས་དེ་བདེན་པ་རེད། མ་ཁྱབ་རང་རེད་ཟེར་བ་རེད། དེ་མ་ཁྱབ་པ་ཡིན་ན་སྔ་མ་ཁྱོད་རང་གིས་བཏང་བའི་ཐལ་འགྱུར་དེ་ཡང་ཁྱབ་པ་མེད་པ་རེད་ཟེར། སྔ་མའང་ཟེར། སྔ་མ་དེ་རེད། ཁོའི་ཐལ་འགྱུར་དེ་རེད་བ། དེ་རེད། སྔ་མ་ཁོའི་ཐལ་འགྱུར་དེ། དེ་21ཚུལ་དུ་རྟོགས་པ་ཚོགས་སྦྱོར་ན་ཀྱང་ཡོད་ལ། མངོན་སུམ་དུ་རྟོགས་པ་དང་པོའི་བར་དུ་མེད་ན། ཨ་ནི་ཡེ་ཤེས་ཀྱི་ཚོགས་20ས་མཚམས་དེ་ལྟར་མི་འཐད་པ་དེ་ཡང་མི་འཐད་པ་ལ་ཡང་ཁྱབ་པ་མེད་པར་ཐལ་གསུངས། ད་ཁྱོད་འདི་སྔ་མ་ལ་ཡང་ཁྱབ་པ་མེད་པ་ན་སྔ་མ་ཁྱོད་རང་གི་ཐལ་འགྱུར་དེ་ལའང་ཁྱབ་པ་མེད་པར་ཐལ་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། སྔ་མ་ལ་ཡང་ཁྱབ་པ་མེད་པ། སྔ་མ་ཁྱོད་རང་གི་ཐལ་འགྱུར་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཚོགས་སྦྱོར་གྱི་གནས་སྐབས་སུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡོད་པ་བྱས། ས་དང་པོ་ནས་བཟུང་སྟོང་ཉིད་20མངོན་སུམ་དུ་རྟོགས་པ་ཡོད་པ་ལ་ཁྱད་པར་ཡོད་མ་རེད། མེད་ན་ཡང་། དེ་ནས་ཚོགས་སྦྱོར་གྱི་གནས་སྐབས་དང་། ས་དང་པོ་ནས་10པའི་བར་གྱི་རྗེས་ཐོབ་ཀྱི་གནས་སྐབས་སུ། ཆོས་ཅན། ནང་སྟོང་པ་ཉིད་དང་ཕྱི་སྟོང་པ་གཉིས་ཀའི་སྟོང་པ་ཉིད། ཆོས་ཅན། ཕྱི་ནང་གཉིས་ཀ་ལ་སོགས་པ་ཆོས་ཅན་དེ་དང་དེའི་སྟོང་ཉིད་ལ་ངེས་ཤེས་འདྲེན་ཚུལ་མི་འདྲ་བ་20ཡོད་པ་ཡིན་དུས། ཨ་ནི་ཡེ་ཤེས་20ས་མཚམས་ཨ་ནི་གོང་དུ་བཤད་པ་དེ་ལྟར་བཞག་པ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་བ། ད་དེ་རེད། ཁྱབ་པ་དེ་རེད། ཁོ་དང་པོ་ཁོས་ཐལ་འགྱུར་ཅིག་བཏང་པ་རེད། དེ་ལ་ང་རང་ཚོ་ཕར་ཐལ་འགྱུར་ཅིག་བཏང་པ་རེད། ང་རང་ཚོ་ཐལ་འགྱུར་ལ་ཁོས་མ་ཁྱབ་ཟེར་བ་རེད། དེ་མ་ཁྱབ་ཡིན་ན་ཁྱེད་རང་དེ་ཡང་ཁྱབ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། སྔ་མ་ལ་ཡང་ཁྱབ་པ་མེད་པ་དང་། སྔ་མ་ཁྱོད་རང་གི་ཐལ་འགྱུར་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར་བ་རེད། ཚོགས་སྦྱོར་གྱི་གནས་སྐབས་སུ་སྟོང་ཉིད་20དོན་སྤྱིའི་ཚུལ་གྱིས་རྟོགས་པ་ལ་ཁྱད་པར་མེད། ས་དང་པོ་ནས་སྟོང་ཉིད་20མངོན་སུམ་རྟོགས་པ་ལ་ཁྱད་པར་མེད་ན་ཡང་། རྗེས་ཐོབ་ཀྱི་སྐབས་སུ་རྗེས་ཐོབ་ཏུ་རྗེས་ཐོབ་ཏུ་ཟེར་དུས། དེ་ནས་སྦྱོར་ལམ་གྱི་རྗེས་ཐོབ། ད་དེ་སྦྱོར་ལམ་གྱི་རྗེས་ཐོབ་ལབ་དགོས། ད་ཚོགས་ལམ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་རྟགས་གསལ་བཏང་ས་དེ་གཙོ་ཆེ་བ་དེ་རྟགས་གསལ་བཏང་ས་དེ་R གྱི་སྟེང་དུ་རྟགས་གསལ་འདྲ་བ་རེད། R གྱི་དེ་རེད་བ། གཙོ་ཆེ་བ་དེ་ཨ་ནི། དེ་ནས་བྱང་སེམས་སྦྱོར་ལམ། དེ་ནས་མཐོང་ལམ། དེ་ནས་སྒོམ་ལམ། དེ་འདྲའི་རྗེས་ཐོབ་སུ་ཆོས་ཅན་ནང་ཕྱི་གཉིས་ཀ་བྱས། ཨ་ནི་ད་ག་ནང་བཞིན་དེ་ནས་སྟོང་པ་ཉིད་ལ་སོགས་པའི་ཆོས་ཅན་དེ་དང་དེའི་སྟོང་ཉིད་ལ་ངེས་ཤེས་འདྲེན་ཚུལ་མི་འདྲ་བ་20ཡོད་པའི་སྒོ་ནས། དེ་ནས་སྟོང་ཉིད་20རྟོགས་པའི་ཡེ་ཤེས་20ས་མཚམས་གོང་དུ། སྦྱོར་ལམ་ནས་བཟུང་ནས་སངས་རྒྱས་ས་བར་ལ་བཞག་པ་ཡིན་པའི་ཕྱིར་ཟེར་བ་རེད། དེ་དེ་རེད་ད། ཡང་། དེ་འདྲའི་རྟགས་སུ་ལན་འདི་འདྲ་སྤྲད་འགྲོ་དུས་ག་ལ་ཁ་ཅིག་འདི་འདྲ་ལབ་འདུག་ཟེར། ང་རང་ཚོ་གི་ལན་འདི་འདྲ་སྤྲད་དུས་ང་ཚོའི་ལན་འདི་ལ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། ད་ང་རང་ཚོ་ཡེ་ཤེས་20། སྟོང་ཉིད་20རྟོགས་པའི་སྟོང་ཉིད་20རྟོགས་པའི་ག་ཟེར་རེད། ཆོས་ཅན་སྟོང་ཉིད་20ལ་དེ་ནས་ངེས་ཤེས་འདྲེན་ཚུལ་མ་འདྲ་བ་20ཡོད་ཟེར་གོ་རེད། ད་འདི་ལ་ཁོ་གིས་བློ་མ་བདེ་བ་བྱེད་དགོས། དེ་ལྟ་བུའི་ངེས་ཤེས་ཟེར་དུས་ད། དེ་ལྟ་བུའི་ངེས་ཤེས་ཟེར་དུས་ག་ལ། ཨ་ནི་སྦྱོར་ལམ་ནས་བཟུང་ནས། སྦྱོར་ལམ་ནས་བཟུང་ནས། ཨ་ནི། སྦྱོར་ལམ་ནས་བཟུང་ནས་སངས་རྒྱས་ས་བར་དུ་ཟེར་བ་རེད། སྦྱོར་ལམ་ནས་བཟུང་ནས་སངས་རྒྱས་ས་བར་དུ། དེ་ནས་སྟོང་ཉིད་20ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་དེ་ལྟ་བུ་20ཡོད་ཟེར་བའི་ཁྱེད་རང་ལབ་ཀྱི་འདུག་སྟེ། དེ་ལ་སྒྲུབ་བྱེད་མི་འདུག་ཟེར་བ་ཁོས། དེ་ལྟ་བུའི་ངེས་ཤེས་འདྲེན་ཚུལ་ཁྱད་པར་ཡོད་པ་ལ་ཡང་སྒྲུབ་བྱེད་མེད་དོ་ཟེར་དུས། ཁྱེད་རང་གིས་སྟོང་ཉིད་20ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་20ཡོད་ཟེར་ལབ་ཀྱི་འདུག་སྟེ། དེ་ལ་སྒྲུབ་བྱེད་ཀྱི་བློ་སྒྲུབ་བྱེད་རིགས་པ་ཡོད་མ་རེད་ཟེར་བར་ཁོས། མདོར་ན་རྟགས་མ་གྲུབ་ལབ་དགོས་རེད། ད་ཁོས་རྟགས་མ་གྲུབ། རྟགས་མ་གྲུབ་ལབ་པ་རེད། ག་རེ་ཟེར་ན་ང་རང་ཚོ་གི་རྗེས་ཐོབ་ཏུ་ཆོས་ཅན་དེ་དང་དེ་ཡི་སྟོང་ཉིད་ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་20ཡོད་ལབ་པ་རེད། དེ་ཡོད་པའི་རྒྱུ་མཚན་གྱིས་ཡེ་ཤེས་20དེ་ལ་ས་མཚམས་དེ་འདྲ་བཞག་པ་ཡིན་ཟེར་བ་རེད། ད་ཁོ་གིས་ཟེར་དུས། དེ་ལྟ་བུའི་ངེས་ཤེས་འདྲེན་ཚུལ་གྱི་ཁྱད་པར་ཡོད་པ་ལ་སྒྲུབ་བྱེད་མེད་དོ་ཟེར་ན། དེ་ནས། སྟོང་ཉིད་ཆོས་ཅན་དེ་དང་དེ་ཡི་སྟོང་ཉིད་20ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་20ཡོད་པའི་རྐྱེན་གྱིས། ཨ་ནི། ངེས་ཤེས་འདྲེན་ཚུལ་མ་འདྲ་བ་20ཡོད་ཟེར་བ་དེ་ལ་སྒྲུབ་བྱེད་གང་ཡང་མི་འདུག་ཟེར་བར་ཁོས། དེ་ལྟ་བུའི་ངེས་ཤེས་འདྲེན་ཚུལ་ཁྱད་པར་ཡོད་པ་ལ་ལའང་སྒྲུབ་བྱེད་མེད་དོ་ཟེར་དུས། སྙིང་དོན་དེ་རྟགས་མ་གྲུབ་ཟེར་གྱི་ཡོད་རེད། ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྱེད་རང་གིས་ཆོས་ཅན་དེ་དང་དེའི་སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་20་ཡོད་ཟེར་ན་དམ་བཅའ་བཞག་གི་འདུག་སྟེ། དམ་བཅའ་ཙམ་རེད་མ་གཏོགས་འདི་ལ་སྒྲུབ་བྱེད་ཀྱི་རིགས་པ་མི་འདུག་ཟེར་བ་ཁོས། ད་དེ་ལ་ལན་འདི་སྤྲད་པ་ད་སྒྲུབ་བྱེད་རིགས་པ་འདི་ནས་བཤད་པ་རེད། དེ་ནི་འོ་ན། འོ་ན་དེར་གོ་འོ་ན་དེ་ད་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ལ་སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་20་ཡོད་ཟེར་བའི་ཁས་ལེན་བྱེད་པ་ལ་སྒྲུབ་བྱེད་མི་འདུག་ཟེར་བ་རེད། ད་ཁོ་ལ་གཅིག་པ་གཅིག་རྐྱང་ཕར་བཏང་བ་འོ་ན་ཁྱོད་རང་ལ་ཡང་ས་བཅུའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་ཀུན་ཏུ་གྲུབ་པའི་དོན་ལ་ངེས་ཤེས་འདྲེན་ཚུལ་སོགས་ཀྱི་ཁྱད་པར་10་ཡོད་ཟེར་བ་དེའང་མི་འཐད་པར་ཐལ་ཟེར་བ་རེད། སྔ་མ། སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་དེ་ནི་ཁྱད་པར་མེད་པར་ཐལ་ཟེར་འདི་ལ་སྒྲུབ་བྱེད་མེད་པར་ཐལ་ཟེར་བ་རེད། དེ་རེད་བ་ག་ཟེར་ན། ས་བཅུའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་ཀུན་ཏུ་གྲུབ་པའི་དོན་ལ་ངེས་ཤེས་འདྲེན་པ་སོགས། ངེས་ཤེས་འདྲེན་ཚུལ་10་ཡོད་ཟེར་བ་དེ་ལ་ཡང་། ཁྱད་པར་མེད་པ་དང་སྒྲུབ་བྱེད་མེད་པར་ཐལ་ཟེར་གཅིག་པ་གཅིག་རྐྱང་རེད། ས་བཅུའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་ཀུན་ཏུ་གྲུབ་པའི་དོན་ལ་ངེས་ཤེས་འདྲེན་པ་སོགས་ངེས་ཤེས་དེ་ནི་མ་འདྲ་བ་10་འདྲེན་དགོས་ཟེར་བ་དེ་ཚོ་ལ་ཡང་སྒྲུབ་བྱེད་མེད་པར་ཐལ་ཟེར་བ་རེད། དམ་བཅའ་ཟེར་ན་ཁྱེད་རང་གི་དམ་བཅའ་དེ་ནི། སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་20་ཡོད་པ་ལ་སྒྲུབ་བྱེད་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་ཁྱབ་ཀྱི་རེད་པས་ཟེར་ན། སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་དེ་ནས་20། དེ་ནས་20་དེ་ནས་མེད་ན་དེ་ནས་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ལ་དོན་སོགས་ལ། ངེས་ཤེས་འདྲེན་ཚུལ་མ་འདྲ་བ་10་མེད་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་རེད་ཟེར། ཁྱབ་སྟེ་ཟེར། ད་འདི་རེད། ཁྱབ་སྟེ་ཟེར་ན། དེ་ནས་སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་མ་འདྲ་བ་20་མེད་ན། དེ་ནས་ས་བཅུ་གི་ཆོས་དབྱིངས་རྟོགས་ཚུལ་མ་འདྲ་བ་10་ལ་ངེས་ཤེས་མི་འདྲ་བ་10་དེའང་མེད་པས་ཁྱབ་པ་རེད། ཁོ་གཉིས་གཅིག་པ་གཅིག་རྐྱང་འགྲིག་འདུག་ཟེར་བར་ཁྱབ་སྟེ། ཁོ་གཉིས་བརྒྱད་སྟོང་འགྲེལ་ཆེན་ལ་གཅིག་པ་གཅིག་རྐྱང་འགྲིག་བཞག་པ་རེད། ག་འདྲ་འགྲིག་འདུག་ཟེར། འདི་ནི་ཟེར། ད་འདི་ནི་ཟེར་དུས། དེ་ནས་ཆོས་དབྱིངས་འདི་ནི། ཤེས་བྱའི་ཆོས་ཀུན་ལ་འགྲོའམ་ཁྱབ་པའི་དོན་གྱིས་ན། ས་དང་པོའི་མཉམ་གཞག་གི་གནས་སྐབས་སུ། དེ་ནས་ད་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་ཟེར། ཤེས། དེ་དང་མཉམ་དུ། ད་དེ་ནས་ས་དང་པོའི་གནས་སྐབས་སུ་རྗེས་ཐོབ་ལ་ངེས་ཤེས་འདྲེན་ཚུལ་ཅིག་བཤད་སོང་བ་རེད། དེ་ནང་བཞིན་གྱི་སྟོང་ཉིད་དང་པོ་གསུམ་ལ་སོགས་པ་ལ་ཡང་ངེས་ཤེས་འདྲེན་ཚུལ་ཅིག་བཤད། དེ་ནས་མར་འགྲོ་དུས་གང་ལ་ཐ་མ། སྟོང་ཉིད་གཉིས་པོ་འདི་དག་ནི་ཟེར་ན་ད་དངོས་པོ་མེད་པའི་ངོ་བོ། ངོ་བོས་སྟོང་པ་ཉིད་དང་དངོས་པོས་སྟོང་པ་ཉིད་རྟོགས་པའི། སྟོང་པ་ཉིད་གཉིས་པོ་འདི་དག་ནི་ཟེར། ད་སྟོང་པ་གཉིས་པོ་འདི་དག་ནི་ཟེར་ན། དངོས་པོ་མེད་པའི་ངོ་བོ་ངོ་བོས་སྟོང་པ་དང་། སྟོང་པ་ཉིད་དང་དངོས་པོས་སྟོང་པ་གཉིས་པོ་འདི་དག་ནི། དབང་བཞི་ཡོད་པ་ནི་ལས་ལ་དབང་བའི་རྟེན་ནམ་རྨང་གཞིར་གྱུར་པ་ཉིད་ཀྱིས་ན། སྔ་མ་དེ་ནས་སྔ་མ་དེ་རེད། གང་ཆོས་དབྱིངས་བསྒོམས་པས་རྗེས་ཐོབ་ཏུ་ཕྲིན་ལས་འབྱུང་བའི་གནས་ཉིད་དུ་རྟོགས་པ་དེ་ས་བཅུ་པ་ལ་སྦྱར་བ་བཞིན་དུ། ད་ལྟ་དེ་ནས་སྟོང་ཉིད་ཐ་མ་གཉིས་སྟོང་ཉིད་དེ་ནས་དངོས་པོ་མེད་པའི་ངོ་བོས་སྟོང་པ་ཉིད་དང་དངོས་པོས་སྟོང་པ་ཉིད་ཟེར་དེ་ཡང་ས་བཅུ་པ་ལ་སྦྱར་དགོས་པ་ཡིན་ཞེས། པ་དང་ཟེར་དེ་མ་དག་པ་རེད་གསུངས། འདི་ཏག་ཏག་རེད། འདི་ཡོད་པ་ཡིན་ན་ད་འདིའི་སྐབས་ཀྱི་ཁྱབ་པའི་གོ་བ་པུ་ར་འཁྲུག་འཁྲུག་རེད། ཨ་ནི་མཁན་རིན་གསུངས་འདུག་ད་འདི་པ་ཟེར་བ་དང་དེ་དགོས་མ་རེད། ཐལ་བ་རེད་གསུངས་འདུག་འདི་ཡོད་པ་ཡིན་ན་ཏག་ཏག་རེད་ཞེས། དེ་ནས་ཀུན་ཏུ་འགྲོ་བའི་དོན་སོགས་ཟེར་ན་ས་ཆད་སོང་བ་རེད་གསུངས་འདུག་དེ་པར་སོགས་ས་བཅུ་པོ་ལ་གོ་གི་ཡོད་རེད། དེ་ནས་ཞེས་ད་ཞེས་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་སོགས་ས་བཅུ་པོ་ལ་ངེས་ཤེས་འདྲེན་ཚུལ་གྱི་ཁྱད་པར་ཡོད་པ་དང་། སྟོང་ཉིད་20་པོ་དེ་དག་ལ་ངེས་ཤེས་འདྲེན་ཚུལ་ཁྱད་པར་ཡོད་པ་གཉིས་པོ་གཅིག་པ་གཅིག་རྐྱང་དུ་སྦྱར་ནས་གསུངས་འགྲོ་རེད། བྱས་ཙང་དེ་ཡིན་དུས་ཞེས་ས་བཅུ་ལ་ས་བཅུའི་རྗེས་ཐོབ་ཀྱི་གནས་སྐབས་སུ་ངེས་ཤེས་འདྲེན་ཚུལ་10་ཡོད་པ་དང་། སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་20་ཡོད་པ་གཉིས་པོ་གཅིག་པ་གཅིག་རྐྱང་གིས་སྦྱར་ནས་གསུངས་སོང་བ་རེད། བྱས་ཙང་ད་སྟོང་ཉིད་20་ལ་ངེས་ཤེས་འདྲེན་ཚུལ་20་ལ་སྒྲུབ་བྱེད་མེད་ན། དེ་ནས་ས་བཅུ་མཉམ་གཞག་གི་སྐབས་སུ་སྟོང་ཉིད་རྟོགས་ཚུལ་མ་འདྲ་བ་10་ཡོད་པའི་སྒྲུབ་བྱེད་དེ། དེ་ནས་རྗེས་ཐོབ་ཀྱི་ངེས་ཤེས་མ་འདྲ་བ་10་ཡོད་ཟེར་བ་དེ་ལ་ཡང་སྒྲུབ་བྱེད་མེད་པ་ཆགས་འགྲོ་གི་རེད། གཅིག་པ་གཅིག་རྐྱང་སྦྱར་ནས་གསུངས་འདུག་ཟེར་བ་རེད། འོ་འདི་དེ་ཨར་གྱི་བཞེད་པ་འདྲ་པོ་དེ་རེད། རྟགས་གསལ་བཏང་པ་རེད། ད་གསུམ་པ་དེ་འཐད་པའི་ཕྱོགས་ངོས་བཟུང་བ་ཟེར་དེ་རང་ལུགས་རེད། ཊཱི་ཀ་ལས་ཨར་གྱི་བཞེད་པ་ལྟར་ཟེར་རེད། དེ་ནས་ཊཱི་ཀ་ཚིག་དོན་རབ་གསལ་ལས། སྟོང་ཉིད་20་རྟོགས་པའི་ཡེ་ཤེས་20་གི་ས་མཚམས་འདྲ་པོ་དེ་ཨར་གྱི་བཞེད་པ་ལྟར། མང་ཆེ་བ་ཨར་གྱི་བཞེད་པ་ནང་བཞིན་རེད། ཨར་གྱི་བཞེད་པ་ལྟར། འདིའི་ཟེར་དེ་མ་རིག་པ་མ་འགྲིག་པ་རེད་གསུངས། ཨའུ་ད་རྒྱུ་འདི་འདིའི་ཚབ་ལ་སྒོམ་བྱུང་གི་དགོས་རེད། ས་སྐབས་དེ་ག་ན་སྒོམ་མ་སྒོམ། བ་ཡ་བཏགས་བྱ་ཆུང་ང་བྱུང་ག་རྒྱུ་གི་སྒོམ་བྱུང་གི་ཡེ་ཤེས་ལ་དགོངས་ནས་སྦྱོར་ལམ་ནས་འཇོག་ལ་ཟེར་བ་རེད། ད་དེ་རེད། སྒོམ་བྱུང་གི་ཡེ་ཤེས་ཟེར་དེ་དེ་ནས་སྒོམ་བྱུང་གི་ཤེས་རབ་ལ་ཟེར་དགོས་རེད། ད་མདོར་ན་དེ་ནས་སྟོང་ཉིད་དོན་སྤྱིའི་ཚུལ་དུ་སྒོམ་བྱུང་གི་ཤེས་རབ་ཀྱིས་རྟོགས་པ་ལ་དགོངས་ནས་དེ་ནས་སྦྱོར་ལམ་ལ་ཞོག་པ་རེད་ཟེར་བ་རེད། ཊཱི་ཀ་ལས་ཀྱང་ཊཱི་ཀ་ཚིག་དོན་རབ་གསལ་ལས་ཀྱང་། ཨར་གྱི་བཞེད་པ་ལྟར་དུ། དེ་ནས་འདིའི་ཡེ་ཤེས་ཟེར་ད་འདི་བཞེད་པ་ལྟར། དེ་བཞེད་པ་ལྟར་སྒོམ་བྱུང་གི་ཡེ་ཤེས་ལ་དགོངས་ནས་ཟེར་དུས། དེ་སྒོམ་བྱུང་ཡེ་ཤེས་ལ་དགོངས་ནས་ཟེར་དུས། ག་སོ་རེད། ད་ལྟ་སྟོང་ཉིད་དང་པོ་གསུམ། རྟོགས་པའི་ཡེ་ཤེས་ལ་སོགས་པ་དེ་ཚོ་ཚང་མ་སྒོམ་བྱུང་གི་ཡེ་ཤེས་ཡིན་པ་གཞིར་བཞག་ནས་ཟེར་བ་རེད། ད་ཊཱི་ཀ་ཚིག་དོན་རབ་གསལ་ལས་ཀྱང་ཨར་གྱི་བཞེད་པ་ལྟར་དུ། དེ་ནས་ཡེ་ཤེས་20་པོ་ཚང་མ་སྒོམ་བྱུང་ཡེ་ཤེས་ཡིན་པ་རྐྱང་རྐྱང་ལ་དགོངས་ནས་ཨ་ནི་སྦྱོར་ལམ་ནས་འགོ་བཙུགས་པ་རེད་ཟེར་བ་རེད། དེ་ཡང་ན་འདིའི་ཡེ་ཤེས་སྒོམ་བྱུང་གི་ཡེ་ཤེས་ལ་དགོངས་ནས་ཟེར་གྱི་འགྲེལ་བ་བརྒྱབ་ནས་འགྲིག་གི་ཡོད་རེད། ད་བྱས་ཙང་གང་ལྟར་འདི་སྐབས་སུ་སྒོམ་བྱུང་དགོས་རེད་གསུངས་འདུག་འདིའི་ཟེར་ཚབ་ལ་སྒོམ་བྱུང་གི། བྱས་ཙང་ཊཱི་ཀ་ཚིག་དོན་རབ་གསལ་ལས་ཀྱང་ཨར་གྱི་བཞེད་པ་ལྟར་དུ། སྟོང་ཉིད་20་རྟོགས་པའི་ཡེ་ཤེས་20་པོ་དེ། སྒོམ་བྱུང་གི་ཡེ་ཤེས་ལ། སྒོམ་བྱུང་ཡེ་ཤེས་ཟེར་ན་སྒོམ་བྱུང་གི་ཤེས་རབ་ལ་དགོངས་ནས་གསུངས་པ་ཡིན་དུས་ཨ་ནི་འགོ་སྦྱོར་ལམ་ནས་འགོ་བཙུགས་རེད་ཟེར་བ་རེད། ད་ཚོགས་ལམ་ལྟ་བུ་ལ་སྒོམ་བྱུང་ཡེ་ཤེས་མེད་པ་རེད། འགོ་བཙུགས་རེད་ཟེར་བ་རེད། འོ་ན་གཅིག་པ་གཅིག་རྐྱང་རེད་པས་ཟེར། གཅིག་པ་གཅིག་རྐྱང་མ་རེད། ཏོག་ཙམ་ཁྱད་པར་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ཨར་གྱི་ཡེ་ཤེས་དང་པོ་གསུམ་སྦྱོར་ལམ་བཞི་ཀ་ནས་ཡོད་པར་ཁས་བླངས་པ་རེད། ཡེ་ཤེས་བཞི་པ་དེ་ཆོས་མཆོག་ནས་ཡོད་པར་ཁས་བླངས་པ་རེད། དེ་དང་ཏོག་ཙམ་མ་འདྲ་བའི་ཁྱད་པར་དེ། རང་ཊཱི་ཀའི་ནང་ལ་ཡེ་ཤེས་དང་པོ་གསུམ་དེ་སྦྱོར་ལམ་དང་པོ་གསུམ་ལ་ཡོད། ཨ་ནི་ཡེ་ཤེས་བཞི་པ་དེ་ཆོས་མཆོག་ནས་ཡོད་ཟེར་བརྗོད་པ་རེད། དེ་ཙམ་མ་འདྲ་བའི་ཁྱད་པར་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་རེད་བ། དེ་རེད། ག་སོ་རེད། ད་ལྟ་དེ་ག་སོ་རེད། ད་རྩ་བའི་གི་འགྲོ་སྟངས་འདྲ་པོ་དེ་ཨར་ནང་བཞིན་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས་ཨར་གི་ཐུགས་བསམ་བཞེས་སྟངས་འདྲ་པོ་དེ། སྟོང་ཉིད་20་རྟོགས་པའི་ཡེ་ཤེས་20་ཡིན་ན། སྒོམ་བྱུང་ཡེ་ཤེས་ཡིན་པས་ཁྱབ་པ་ལ་བསམ་ནས་སྦྱོར་ལམ་ནས་འགོ་བཙུགས་པ་རེད། འདི་བསམ་བློ་གཏོང་སྟངས་དང་རང་དོན་གཉིས་མཐུན་པ་རེད་ཟེར་འདི་ཙམ་རེད། ཨར་གྱི་དེ་ནས་སྟོང་ཉིད་20་རྟོགས་པའི་ཡེ་ཤེས་ཡིན་ན་སྒོམ་བྱུང་གི་ཤེས་རབ་ཡིན་པས་ཁྱབ་པ་ལ་དགོངས་ནས་སྦྱོར་ལམ་ནས་འགོ་བཙུགས་པ་རེད་ཟེར། དེ་ནང་བཞིན་རང་དོན་གྱིས་ཀྱང་སྟོང་ཉིད་20་རྟོགས་པའི་ཡེ་ཤེས་ཡིན་ན་སྒོམ་བྱུང་ཡེ་ཤེས་ཡིན་པས་ཁྱབ་པ་ལ་ངོས་བཟུང་ནས་ཨར་ནང་བཞིན་བྱས་ནས་སྦྱོར་ལམ་ནས་འགོ་བཙུགས་པ་རེད་ཟེར་བ་རེད། ད་ཡིན་ན་ཡང་ཨར་དང་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཨར་གྱི་ཡེ་ཤེས་དང་པོ་གསུམ་ཡོད་ས་དེ་སྦྱོར་ལམ་དང་པོ་གཉིས་པ་གསུམ་པ་བཞི་པ་བཞི་ཀ་ལ་ཡོད་ཟེར་གྱི་ཡོད་རེད་དེ། དེ་ནས་རང་དོན་གྱིས་འདི་འདྲ་གསུང་གི་ཡོད་མ་རེད་ཟེར། ཡེ་ཤེས་དང་པོ་གསུམ་དེ་སྦྱོར་ལམ་དང་པོ་གསུམ་ཁོ་ན་ན་ཡོད། ཨ་ནི་ཡེ་ཤེས་བཞི་པ་དེ་ཆོས་མཆོག་ན་ཡོད་ཟེར་ནས་ཁྱད་པར་འཇོག་པ་རེད་ཟེར་བ་རེད། གོང་གི་ན་རོ་བྱས་པ་རེད། གོང་གི་སྐྱོན་སྤོང་ཟེར། ད་གོང་གི་སྐྱོན་སྤོང་ཟེར་དཔེར་ན་ཁོ་གི་རྟགས་གསལ་བཏང་དུས་ག་ལ། ཡེ་ཤེས་20འི་ས་མཚམས་དེ་ལྟར་མི་འཐད་པར་ཐལ། སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པ་ཚོགས་སྦྱོར་ནས་ཀྱང་ཡོད། མངོན་སུམ་དུ་རྟོགས་པ་ས་དང་པོའི་བར་དུ་མེད་པའི་ཕྱིར་ཟེར་དུས། དེ་ལ་ལན་སྐྱོན་སྤོང་ལ། འོ་ན་ས་10་ལ་ཆོས་དབྱིངས་རྟོགས་ཚུལ་མི་འདྲ་བ་ཁྱད་པར་མེད་པར་ཐལ། རང་བཞིན་རྣམ་དག་དང་པོ་ནས་རྟོགས། གློ་བུར་རྣམ་དག་སངས་རྒྱས་ས་ན་རྟོགས་པའི་ཕྱིར། མ་ཁྱབ་སྟེ། ནས་དེ་ནས་མཉམ་གཞག་ལ་ཁྱད་པར་མེད་ཀྱང་རྗེས་ཐོབ་ཏུ་ངེས་ཤེས་འདྲེན་ཚུལ་གྱི་སྒོ་ནས་རྟོགས་ཚུལ་ལ་ཁྱད་པར་ཡོད་ཟེར་ན། ཨ་ནི་སྔ་མ་ལ་ཡང་མ་ཁྱབ་སྟེ། ཚོགས་སྦྱོར་དུ་སྟོང་ཉིད་20་དོན་སྤྱིའི་ཚུལ་དུ་རྟོགས། ས་དང་པོ་ནས་མངོན་སུམ་རྟོགས་པ་ལ་ཁྱད་པར་མེད་ཀྱང་། རྗེས་ཐོབ་ཏུ་ཆོས་ཅན་དེ་དང་དེའི་སྟོང་ཉིད་ལ་ངེས་ཤེས་འདྲེན་ཚུལ་མི་འདྲ་བའི་ཁྱད་པར་ཡོད་དུས། ཨ་ནི་ས་མཚམས་དེ་ལྟར་བཞག་པ་རེད་ཟེར་བའི་གོང་གི་སྐྱོན་སྤོང་ཡང་། དེ་ནས་ག་སོ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དང་པོ་གསུམ་སྦྱོར་ལམ་ལ་ཡོད་པ་འདིའི་དབང་དུ་བྱས་ནས། ཨ་ནི་དེ་ནས་སྐྱོན་སྤོང་མཛད་པ་ཡིན་པར་ཁོ་བོས་སྨྲས་སོ་ཟེར་བ་རེད། ད་འདི་རེད། ད་འདི་མན་ཆད་ལ་ཀུན་མཁྱེན་ཁོ་རང་གི་འདོད་པ་དེ་གཙོ་བོ་མཁྱེན་འོང་འདུག་ཁོང་བཞེད་པ་དེ། འདི་དག་ལ་བདག་གིས་རྟོགས་པ་ལ་འདི་དག་བདག་གིས་རྟོགས་པ། འདི་ཚོའི་སྐོར་ལ་ཀུན་མཁྱེན་ཁོ་རང་གིས་བསམ་བློ་བཏང་པ་ཡིན་ན། སློབ་དཔོན་སེང་གེ་བཟང་པོས་གསུང་ཡ་དེ་ནང་བཞིན་རེད་འདུག་ཟེར་བ་རེད། སློབ་དཔོན་སེང་གེ་བཟང་པོའི་བཞེད་པ་ལྟར། སྟོང་ཉིད་དང་པོ་གསུམ་རྟོགས་པའི་ཡེ་ཤེས་གསུམ་པོ་དེ་ཚོགས་ལམ་ནས་འཇོག་ན་ཡང་འགྲིག་གི་འདུག་གསུངས་པ་རེད། དེ་ག་རེ་ཟེར་ན་ཀུན་མཁྱེན་གསུང་གི་འདུག་འདི་ཡེ་ཤེས་20་གི་ས་མཚམས་བཞག་སྟངས་དང་སེམས་བསྐྱེད་20་གི་ས་མཚམས་བཞག་སྟངས་འདྲ་བོ་ཡོད་རེད་ཟེར་གི་རེད། བྱས་ཙང་སློབ་དཔོན་སེང་གེ་བཟང་པོ་གིས་བརྒྱད་སྟོང་འགྲེལ་ཆེན་ལ་གསུངས་པ་རེད། ད་རོང་སྟོན་དང་ཨར་གྱིས་རྦད་སྦྱོར་ལམ་ནས་འགོ་བཙུགས་པ་རེད་དེ། དེ་ནས་འདི་དག་བདག་གིས་རྟོགས་པ་ལ་ཀུན་མཁྱེན་ད་འདི་ཁོ་བོས་སྨྲས་སོ་འདི་མན་ཆད་དེ། དེ་ནས་ཊཱི་ཀའི་དགོངས་པ་བཞག་པ་རེད། འདི་དག་བདག་གིས་རྟོགས་པ་ཀུན་མཁྱེན་ཁོ་རང་གི་བསམ་ཚུལ་བྱས་ན། སློབ་དཔོན་སེང་གེ་བཟང་པོའི་བཞེད་པ་ལྟར་སྟོང་ཉིད་དང་པོ་གསུམ་རྟོགས་པའི་ཡེ་ཤེས། དེ་ནས་ཡེ་ཤེས་གསུམ་པོ་དེ་ཚོགས་ལམ་ནས་འཇོག་ན་འགྲིག་རེད་ཟེར་བ་རེད། ག་རེ་རེད་ཟེར་ན་རྒྱུ་མཚན་འདི་རེད། སྤྱིར། ཚོགས་སྒྲུབ་17་གྱི་ནང་ཚན་དུ་གྱུར་པའི་ཚོགས་སྒྲུབ། ཡེ་ཤེས་ཀྱི་ཚོགས་སྒྲུབ་དང་ཡེ་ཤེས་ཀྱི་ཚོགས་ལ་ཁྱད་པར་ཡོད་རེད་ཟེར། སྤྱིར་ཚོགས་སྒྲུབ་17་གྱི་ནང་ཚན་དུ་གྱུར་པའི་ཡེ་ཤེས་ཀྱི་ཚོགས་སྒྲུབ་དང་ཡེ་ཤེས་ཀྱི་ཚོགས་ལ་ཁྱད་པར་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཚོགས་སྒྲུབ། ཡེ་ཤེས་ཀྱི་ཚོགས་སྒྲུབ་ཟེར་ན། མཐར་ཐུག་གི་བྱང་ཆེན་སྒྲུབ་པ་ལ་ནུས་པ་མཐུ་ཆེན་དུ་གྱུར་པའི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་ཡེ་ཤེས་གཅིག་ལ་ངོས་བཟུང་དགོས་ཡོད་རེད། ཡེ་ཤེས་ཀྱི་ཚོགས་ཟེར་ན། སྟོང་ཉིད་ལ་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པའི་སྒོམ་བྱུང་གི་ཤེས་རབ་ཅིག་ལ་ངོས་བཟུང་དགོས་ཡོད་རེད། ཡིན་པ་ཡིན་ཙང་། ཨ་ནི་གཉིས་པ་ཡེ་ཤེས་ཀྱི་ཚོགས་ཟེར་མཁན་དེ། ཚོགས་ལམ་ནས་ཡོད་པ་ལ་འགལ་བའམ་སྐྱོན་ཡོད་མ་རེད། ཚོགས་སྒྲུབ་ཀྱི་ནང་ཚན་དུ་ཡེ་ཤེས་ཚོགས་སྒྲུབ་ཟེར་མཁན་དེ། ཚོགས་སྒྲུབ་17་གྱི་ནང་ཚན་དུ་གི་ཡེ་ཤེས་ཚོགས་སྒྲུབ་ཟེར་མཁན་དེ། ཨ་ནི་སྦྱོར་ལམ་ཆོས་མཆོག་མན་ཆད་ནས་རྩ་ནས་ཡོད་མ་རེད། ཆོས་མཆོག་སྐད་ཅིག་ཐ་མ། དེ་ནས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་སྐད་ཆ་རེད་དེ་ཡོད་རེད་ཟེར་བ་རེད། འདིར་སྟོང་ཉིད་20་སྟོན་པའི་མདོ་རྣམས་ཀྱིས་སྟོང་ཉིད་མེད་དགག་ཁོ་ན་སྟོན་པ་མིན་པར་ཟེར། སྐབས་འདིར་སྟོང་ཉིད་20་སྟོན་པའི་མདོ་རྣམས་ཀྱིས། དེ་ནས་སྟོང་ཉིད་20་དེ་མེད་དགག་ཁོ་ན་ཡིན་ཟེར་ན། ད་སྟོང་ཉིད་20་དེ་མེད་དགག་ཁོ་ན་ཡིན་པ་སྟོན་པ་མིན་པར་ཟེར་ན། འདི་ག་རེ་ཟེར་ན་སྟོང་ཉིད་མེད་དགག་ཁོ་ན་སྟོན་པ་ཡིན་པར་ཟེར་དུས་ག་རེ་ཟེར་བ་ཟེར་ན། སྐབས་འདིར་སྟོང་ཉིད་དེ་ནས་20་སྟོན་པའི་མདོ་དེ་ཚོ་གིས་ཟེར་བ་རེད། སྟོང་ཉིད་མེད་དགག་ཁོ་ན་སྟོན་པ་རེད་ཟེར་ན། སྟོང་ཉིད་རྐྱང་པ་བཤད་པ་མ་རེད་ཟེར་བ་རེད། དངོས་བསྟན་ལྟར་དངོས་བསྟན་ཤུགས་བསྟན་ཚང་མ་ལ་སྟོང་ཉིད་རྐྱང་པ་བཤད་པ་མ་རེད་ཟེར་བ་རེད། དེ་རེད་བ། སྐབས་འདིར་སྟོང་ཉིད་20་བསྟན་པའི་མདོ་རྣམས་ཀྱིས། སྟོང་ཉིད་མེད་དགག་ཁོ་ན་སྟོན་པ་དངོས་བསྟན་ལྟར་དངོས་སུ་ཤུགས་ལ། དེ་ནས་དངོས་བསྟན་དང་སྦས་དོན་གང་ལ་བསམ་བློ་བཏང་ན་ཡང་སྟོང་ཉིད་རྐྱང་པ་བཤད་པ་མིན་པར་ཟེར་བ་རེད། དེ་ནས་དངོས་སུ་དངོས་བསྟན་ལ་སྟོང་ཉིད་བཤད་ན་ཡང་དེ་ནས་ཤུགས་ལ། ལས་དང་པོ་པའི་ས་ནས་བཟུང་ལས་དང་པོ་སོ་སྐྱེ་ཚོགས་ལམ་ནས་འགོ་བཙུགས་ནས་རྫོགས་པའི་སངས་རྒྱས་བར་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཡང་སྟོན་པར་བཞེད་པ་ཡིན་ཟེར་བ་རེད། ཡིན་ན་ཡང་ད། ཡིན་ན་ཡང་ད་གི་ཡིན་ན་ཡང་འདིའི་སྐབས་སུ་དེ་ནས་རོང་སྟོན་དང་ཨར་གྱིས་གསུངས་པ་ནང་བཞིན་སྒོམ་བྱུང་གཙོ་བོར་གྱུར་པའི་དེ་ཡེ་ཤེས་20་དེ་ལ་སྒོམ་བྱུང་གཙོ་བོར་གྱུར་པའི་ཡེ་ཤེས་ཡིན་པས་ཁྱབ་ཟེར་བའི་དེ་འདྲའི་གི་བཞེད་པ་དེ་ནས་གསལ་ཁ་ཞིག་མདོ་གི་ནང་ལ་མི་འདུག་གསུངས་པ་རེད། ད་མདོར་ན། ཨར་དང་རོང་སྟོན་གྱིས་གསུངས་ན། འདི་སྟོང་ཉིད་20་པོ་དེ་སྒོམ་བྱུང་གཙོ་བོར་གྱུར་པའི་ཡེ་ཤེས་ཡིན་གསུངས་པ་རེད། ཀུན་མཁྱེན་གསུངས་ན། སྤྱིར་བཏང་ནས་ད་ཤེར་ཕྱིན་མདོ་དེ་གི་དངོས་བསྟན་དང་སྦས་དོན་གང་ལ་བསམ་བློ་བཏང་ན་ཡང་། སྟོང་ཉིད་རྐྱང་པ་བཤད་པ་མ་རེད། དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་བཤད་པ་རེད་ཟེར། དེ་འདྲའི་མངོན་རྟོགས་ཀྱི་རིམ་པ་ཡིན་ན། དེ་ནི་སྒོམ་བྱུང་གི་ཡེ་ཤེས་ཡིན་པས་ཁྱབ་པ་གསུངས་མི་འདུག་གསུངས་པ་རེད། ད་དོན་དག་འདི་རེད། སྐབས་འདིར་སྟོང་ཉིད་20་བསྟན་པའི་མདོ་རྣམས་ཀྱིས་ཟེར་བ་རེད། སྟོང་ཉིད་མེད་དགག་ཁོ་ན་སྟོན་པ་ཟེར་ན། དངོས་སུ་ཡང་སྟོང་ཉིད་ཁོ་ན། ཤུགས་ལ་ཡང་སྟོང་ཉིད་ཁོ་ན་སྟོན་པ་མིན་པར། དངོས་བསྟན་ལ་སྟོང་ཉིད་ཡོད་པ། སྦས་དོན་ལ་ལས་དང་པོ་པ་ཚོགས་ལམ་གྱི་ས་ནས་འགོ་བཙུགས་ནས་རྫོགས་པའི་སངས་རྒྱས་བར་གྱི་མངོན་པར་རྟོགས་པ་ཡེ་ཤེས་20་གི་རིམ་པ་སྟོན་པ་རེད་ཟེར་བ་རེད། ད་ཡིན་ནའི་འདི་ཡེ་ཤེས་20་ཡིན་ན། རོང་སྟོན་དང་ཨར་གྱིས་གསུངས་པ་ནང་བཞིན་སྒོམ་བྱུང་གཙོ་བོར་གྱུར་པའི་ཡེ་ཤེས་ལ་བཞེད་པའི་རྣམ་གཞག་ཅིག་མདོ་ལ་གསལ་ཁ་མི་སྣང་ཟེར། གསལ་པོ་གང་ཡང་མི་འདུག་ཟེར་བ་རེད། དེ་འདྲ་ཡིན་པ་ཡང་བརྒྱད་སྟོང་འགྲེལ་ཆེན་ལ་གསུངས་ན་འདི་འདྲ་རེད་ཟེར། བརྒྱད་སྟོང་འགྲེལ་ཆེན་ལས། འཕགས་པ་རྣམ་གྲོལ་དེས་སྐབས་གོ་རིམ་དང་བྲལ་བ་རྣམས་ཀྱིས་ཏེ། གནས་སྐབས་གཞན་དུ་ཚོགས་ལམ་ནས་སངས་རྒྱས་ས་བར་གྱི་ས་མཚམས་ངེས་པ་ཅན་དང་བྲལ་བ་རྣམས་ཀྱིས་སྐབས་དོན་ཡང་། ཡེ་ཤེས་20འི་སྐབས་འདི་བརྗོད་པར་བྱེད་དགོས་རེད་ཟེར། མཁས་པ་གང་དག་དེ་ནས་ གཞན་བདེན་གྲུབ་དགག་པའི་སྒོ་ནས་སྟོང་ཉིད་མེད་དགག་ཁོ་ན་བརྗོད་པར་བྱ་བ་ཡིན་གྱི། སྟོང་ཉིད་20་སྟོན་པའི་མདོ་དེ་དག་ལ་སྦས་དོན་དངོས་སྟོབས་བར་དུ་རིམ་པ་ཅུང་ཟད་ཀྱང་ཡོད་པ་མ་ཡིན་ནོ་ཞེས་ཟེར་བ་དེ་དག་གི་ལྟར་ན། སྐབས་ཀྱི་དོན་སྟོང་ཉིད་20་ཁོ་ན་བརྗོད་པར་བྱ་བ་ཡིན་གྱི། བསྟན་བཅོས་ཀྱི་བརྗོད་བྱའི་དོན་མངོན་རྟོགས་ཀྱི་རིམ་པ་ནི་གཙོ་བོ་ཁོ་ལ་བརྗོད་དགོས་པ་མིན་ཟེར་བ་རེད། རྒྱུ་མཚན་དེས་ན་སྟོང་པ་ཉིད་ཀྱི་བྱེ་བྲག་གིས་ཟེར། ད་གིས་རྣམ་པ་ངོས་ཟེར་ཏེ་ཐལ་བ་རེད་གསུངས་འདུག་བྱེ་བྲག་རྣམས་སོང་ཟེར་དགོས་ཀྱི་ཡོད་ས་རེད། དེས་ན་སྟོང་པ་ཉིད་ཀྱི་བྱེ་བྲག་རྣམས་སོང་ཟིན་པ་དང་ཟེར་དགོས་ཀྱི་ཡོད་ས་རེད། གིས་རྣམ་པ་ངོས་སོང་ཐལ་བ་བྱེད། རྒྱུ་མཚན་དེས་ན་སྟོང་པ་ཉིད་ཀྱི་བྱེ་བྲག་རྣམས་སོང་ཟིན་པ་དང་ཟེར་དུས། སྟོང་ཉིད་20འི་བྱེ་བྲག་གི་ཡུལ་ཅན་ཡེ་ཤེས་20་རྣམས་སྔར་སྨོས་ཟིན་པ་དང་། ཕྱིས་སུ་ཡང་བགྲོད་པར་བྱ་བའི་རིམ་པ་དང་བྲལ་བའི་ཕྱིར་ན། ཨ་ནི་ད་སྟོང་ཉིད་མེད་དགག་ཁོ་ན་ཡིན་ཟེར་མཁན་དེ་ཚོ་ནི་ཆེད་དུ་བྱ་བ་སྟེ་སྦས་དོན་མངོན་རྟོགས་ཀྱི་རིམ་པ་རྣམས་མ་ཚང་བར་ཐལ་བའི་སྐྱོན་ཡོད་རེད་ཟེར་བ་རེད། ད་འདི་རེད། ཨར་གྱིས་གསུངས་ན་འདི་རེད་བ། འདི་གི་ཨར་གྱིས་གསུངས་ན་འདི་རེད། ག་སོ་རེད། དེ་ནས་སྟོང་ཉིད་20་གི་ནང་ཚན་ཡེ་ཤེས། སྟོང་ཉིད་20་དེར་སྟོང་ཉིད་20་རྟོགས་པའི་ཡེ་ཤེས། སྟོང་ཉིད་20་རྟོགས་པའི་ཡེ་ཤེས་20འི་ནང་ཚན། སྟོང་ཉིད་དང་པོ་རྟོགས་པ། གཉིས་པ་རྟོགས་པ། གསུམ་པ་རྟོགས་པའི་ཡེ་ཤེས་ཡིན་ན། དེ་ནས་སྦྱོར་ལམ་ནས་ཡོད་དགོས་པའི་ཁྱབ་པ་རེད། སེང་གེ་བཟང་པོས་མོས་སྤྱོད་ཀྱི་ས་དང་ཞེས་གསུངས་འདུག་ཟེར་ལབ་རེད། དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། མོས་སྤྱོད་ཀྱི་ས་ཞེས་གསུངས་པས་སྦྱོར་ལམ་དུ་ཁྱབ་པ་མ་གྲུབ་ཟེར། སེང་གེ་བཟང་པོས་མོས་སྤྱོད་ཀྱི་ས་ཞེས་གསུངས་ན་ཁོ་སྦྱོར་ལམ་ཡིན་པས་ཁྱབ་པ་མ་གྲུབ་པ་རེད་ཟེར། ག་རེ་ཟེར་ན། སྤྱིར་མོས་སྤྱོད་ཀྱི་ས་ནས་ཚོགས་སྦྱོར་གཉིས་ཀ་ལ་འཇུག་པས་ཟེར་ན། སྤྱིར་བཏང་ནས་མོས་སྤྱོད་ཀྱི་ས་ཟེར་ན་ཚོགས་ལམ་སྦྱོར་ལམ་གཉིས་ཀ་ལ་ཁྱབ་པའི་མིང་རེད་ཟེར་བ་རེད། འོ་ན་དབྱེ་འབྱེད་ག་འདྲ་བྱེད་དགོས་རེད་ཟེར་ན། ཚོགས་ལམ་གྱི་ཟླས་དྲངས་པའི་ཚེ། ཚོགས་ལམ་གྱི་ཟླས་དྲངས་པའི་ཚེ། དེ་ནས་མོས་སྤྱོད་ཟེར་གི་དེ་སྦྱོར་ལམ་ལ་གོ་འགྲོ་གི་རེད་ཟེར། དཔེར་ན་གོང་དུ་ཡང་ཕྱིན་སོང་། དེ་ནས་གོང་དུ་ཕྱིན་སོང་ད་ལྟ་དེ། དེ་ནས་ཁ་སོ་གོང་དུ་ཡང་ཕྱིན་སོང་ད། དེ་རེད་བ། ཚོགས་དང་མོས་པས་སྤྱོད་པ་དང་ཟེར་འདི་དུས། ཚོགས་ལམ་གྱི་རོགས་པ་མོས་པས་སྤྱོད་པ་ཟེར་ཡོད་པ་ཡིན་ན་ནི་སྦྱོར་ལམ་ལ་གོ་དགོས་ཀྱི་ཡོད་རེད་ཟེར། སྦྱོར་ལམ་གྱི་ཟླས་དྲངས་པའི་ཚོགས་ལམ་ལ་འཇུག་པའི་ཕྱིར་ཟེར་ན་ཡང་། ད་དེ་ནས་འདི་རེད་བ། ཡང་ད་འདི་དེ་འདི་རེད་བ། ཁ་སོ་རེད། སྟོང་ཉིད་དང་པོ་གསུམ་གྱི་སྐབས་སུ་སྟོང་པ་ཉིད་འདི་གསུམ་ནི་མོས་པས་སྤྱོད་པའི་ས་ལ་ཡིན་ནོ། བཞི་པའི་སྐབས་སུ་ནི་སྦྱོར་བའི་ལམ་ཡིན་ནོ་ཞེས་པ་ལྟ་བུ། སྦྱོར་ལམ་གྱི་རོགས་པ་ལ་ཡོད་པའི་ཚོགས་ལམ། སྦྱོར་ལམ་གྱི་རོགས་པ་ལ་ཡོད་པའི་མོས་སྤྱོད་ས་དེ་ཚོགས་ལམ་ལ་འཇུག་དགོས་ཀྱི་རེད་ཟེར་བ་རེད། དེ་གཅིག་པ་ཀུན་མཁྱེན་གསུངས་པ་དེ་བདེན་པ་རེད། ཀུན་མཁྱེན་གསུངས་པ་རེད། ཨར་གྱིས་གསུངས་ན། ཡེ་ཤེས་དང་པོ་གསུམ་པོ་དེ་ཡིན་ན་སྦྱོར་ལམ་ལ་ཡོད་དགོས་པས་ཁྱབ་སྟེ་མོས་སྤྱོད་ཀྱི་ས་དང་ཞེས་གསུངས་འདུག་ཟེར་བ་རེད། ཀུན་མཁྱེན་འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། མོས་སྤྱོད་ས་ཟེར་མཁན་དེ་ཚོགས་ལམ་ལ་འཇུག་གི་རེད། སྦྱོར་ལམ་ལ་འཇུག་གི་རེད་ཟེར་བ་རེད། འོ་ན་དབྱེ་འབྱེད་ག་འདྲ་བྱེད་ཀྱི་རེད་ཟེར་ན། ཚོགས་ལམ་གྱི་ཟླས་དྲངས་པའི་ཚེ་སྦྱོར་ལམ་ཟེར་ན། ཚོགས་ལམ་དང་མོས་སྤྱོད་ཟེར་ན་ཡོད་པ་ཡིན་ན་དེ་མོས་སྤྱོད་དེ་སྦྱོར་ལམ་ལ་གོ་དགོས་རེད་ཟེར་བ་རེད། སྦྱོར་ལམ་གྱི་ཟླས་དྲངས་པའི་ཚོགས་ལམ་ཟེར་དུས། སྦྱོར་ལམ་དང་མོས་སྤྱོད་ཟེར་ན་ཡོད་པ་ཡིན་ན་དེ་འདྲའི་མོས་སྤྱོད་དེ་ཚོགས་ལམ་ལ་འཇུག་གི་རེད་ཟེར་བ་རེད། འོ་རེད། དེ་ནི་དེ་ཡིན་དུས་ག་ལ་དེ་ནི་མོས་སྤྱོད་ཡིན་ན་སྦྱོར་ལམ་ལ་འཁྱེར་དགོས་པའི་ཁྱབ་པ་ཡོད་མ་རེད། རྒྱུ་མཚན་དེ་ན་སྟོང་ཉིད་20་པོ་འདི། སྟོང་ཉིད་20་པོ་འདི། སྟོང་ཉིད་20་པོ་འདི་ཟེར་དུས། དེ་ནས་སྟོང་ཉིད་20་སྟོན་པའི་མདོ་འདི་རེད་ད། སྟོང་ཉིད་20་སྟོན་པའི་མདོ་འདི། ཚོགས་ལམ་ནས་འགོ་བཙུགས་ནས་སངས་རྒྱས་ས་བར་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་སྟོན་པའི་ཚུལ་ནི། སེམས་བསྐྱེད་ཀྱི་22་ཀྱི་ས་མཚམས་བཞག་སྟངས་དང་འདྲ་བར། དེ་ནས་སྟོང་ཉིད་20་རྟོགས་པའི་ཡེ་ཤེས་20འི་ས་མཚམས་ཡང་། ཚོགས་ལམ་ནས་བཟུང་ནས་སངས་རྒྱས་ས་བར་དུ་བཞག་པ་གཅིག་པ་གཅིག་རྐྱང་རེད་ཟེར་བ་ལགས་སོ། ཐུབ་དབང་རྫོགས་པ་མ་གང་ཡང་ཡིན་ལ། དེ་རྗེས་བྱུང་བ་དག་དང་ཞེས་པ་ལས་ཚོགས་བསགས་སྒྲིབ་སྦྱངས་ནས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད་དུ་ལ།